ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ང་ཚོ་སློབ་མ་ཚང་མ་ལ་གོང་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ཚོ་སྐུ་གཟུགས་བཟང་། ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་རིགས་ཤེས་ཁྲིད་གཉིས། མ་རེད། དེ་རིང་ང་ཚོ་ག་རེ་ཟེར་དགོས་རེད། བློ་རིག་གི་འཆད་ཁྲིད་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་སེམས་བྱུང་གི་སྐོར། དེ་ཁ་སང་སྔོན་པའི་ཞུ་འཕྲོ་ནས་ངས་མུ་མཐུད་ནས་མར་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་ན། ད་དེའི་ཆེད་ང་ཚོ་ག་རེ་ཟེར་དགོས་རེད། སེམས་བྱུང་གི་ཉེར་གཉིས་ཉེར་བཞི་གི་ད་ག་རེ་ཟེར་དགོས་རེད། ནང་ནས་ད་ཉེར་གཉིས་ཉེར་བཞི་གི་འཆད་ཁྲིད་ཀྱི་ནང་ནས་ད། ཉེར་གཉིས་ཉེར་བཞི་གི་ནང་ནས་ད་ཉེར་གཉིས་གསུམ་ཕྱིན་པ་རེད། ཉེར་གཉིས་གསུམ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཁྲོ་བ་དང་། ཉེར་གཉིས་ཕྱིན་པ་ཡིན་ས་རེད། ག་རེ་ཟེར་དགོས་རེད། ཁྲོ་བ་དང་འཁོན་འཛིན་གཉིས་ཕྱིན་པ་རེད། ཨ་ནི་ག་རེ་ཟེར་དགོས་རེད་ད། ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། ཉེར་གཉིས་གསུམ་པ། དེ་ནས་ཆགས་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་ག་རེ་ཟེར་དགོས་རེད། ད་སེམས་བྱུང་གསུམ་པ་དེ་ཉེར་གཉིས་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཆགས་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་ཆགས་པ་ཟེར་ཡའི་དོན་དག་དེ་གང་ཅི་ཅིག་རེད་ཟེར་དུས་སྐབས་ལ་ད། ཁོ་རང་གི་ཚིག་གི་དོན་དག་དེ་ག་རེ་ཆགས་འདུག་ཟེར་ན་ཉེས་པ་སྦས་གསང་བྱེད་ཡ་དེ་རེད། རང་དང་གཞན་གྱི་ད་ཉེས་པ་སྦས་པ་དེ་རེད། རང་གཞན་གྱི་ཉེས་པ་སྦས་པ་དེ་ཆགས་བསྡད་ཡོད་རེད། དཔེར་ན་རང་ཉིད་ཀྱི་ཉེས་པ་བསགས་ཟིན་འགྲོ་དེ་གི་དེ། ཨ་ནི་ག་རེ་ཟེར་དགོས་རེད། གཞན་ལ་མ་བྱས་པ་བྱས་ནས་སྦས་གསང་བྱེད་ཡ་དང་། ཨ་ནི་གཞན་གྱི་ཉེས་པ་དེ་སོ་སོ་གིས་མཐོང་བ་ཡིན་ན་ཡང་། ཡང་ག་རེ་ཟེར་དགོས་རེད། མ་བྱས་པ་བྱས་ནས་སྦས་གསང་བྱེད་ཡ་དེ་ལ་ད། ཆགས་པ་ཆགས་བསྡད་ཡོད། ཆགས་པ་ཟེར་དོན་དག་དེ་གང་ལྟར་ཀྱང་། ཁོ་རང་ཚིག་ཁོ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ཉེས་པ་སྦས་པའི་དོན་དག་ཆགས་བསྡད་ཡོད་རེད། ད་སྦས་རྒྱུ་གི་ཉེས་པ་དེ་ལ་ག་རེ་ཡོད་རེད་ཟེར་ན། རང་ཉིད་ཀྱིས་བྱས་པའི་ཉེས་པ་དེ་ཡང་ཡོད་རེད། ཡང་མིན་ན་གཞན་གྱིས་བྱས་པའི་ཉེས་པ་དེ་ཡང་ཡོད་རེད། ད་ལྟ་ནི་ངས་ཞུ་ཡ་དེ་དེ་ཞུ་བ་དགེ་བཀྲ་ཤིས་དོན་གྲུབ་ད། ཆགས་པ་ཁོ་རང་གི་ངོ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉེས་པ་སྦས་པ་དེ་བྱས་རེད་བ། སྦས་རྒྱུ་གི་ཉེས་པ་དེ་གི་ནང་ལ། ཨ་ནི་སོ་སོ་རང་ཉིད་ཀྱིས་བྱས་པའི་ཉེས་པ་དེ་ཡང་ཡོད་རེད། ཨ་ནི་གཞན་གྱིས་བྱས་པའི་ཉེས་པ་དེ་ཡང་ཡོད་རེད། ད་དེ་དེ་རེད་ད། ད་དེ་ཡང་ཆ་བཅས་ཡོད་རེད་ཟེར་གི་བཀྲ་ཤིས་དོན་གྲུབ། ཁོ་ལ་དེ་ལ་ཡང་ཆ་བཅས་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། ད་འོ་ན་དེ་འདྲ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་ཉེས་པ་ག་འདྲ་ཅིག་ཡིན་ན་ཡང་། དེ་ཨ་ནི་གཞན་ལ་མ་བཤད་པ་བྱས་ནས་སྦས་པ་ཡིན་ན། ཨ་ནི་སྐྱོན་རེད་པས། ཡང་མིན་ན། གཞན་གྱི་ཉེས་པ་ག་འདྲ་ཅིག་མཐོང་བ་ཡིན་ན་ཡང་། དེ་ཡང་ག་རེ་ཟེར་དགོས་རེད། ངེས་པར་དུ་བརྗོད་པ་མ་གཏོགས་སྦས་ན་ཡང་སྐྱོན་རེད་པས་ཟེར་ན་དེ་དེ་འདྲ་མ་རེད། ད་དེ་ཡང་རང་དང་གཞན་གྱི་ཉེས་པ་སྦས་ཟེར་ཡ་དེ་ལ་ཆ་བཅས་ཡོད་རེད། ཁོ་ཨ་ནི་ཅིག་གནད་འགག་ཅིག་འོག་ནས་རེད་བ། ཡོད། ཅིག་སྦས་དགོས་ཡ་ཅིག་ཆགས་ཡོད་རེད། གང་ཟག་རིགས་འགའ་ཤས་ལ་སྦས་དགོས་ཡ་དེ་འདྲས་ཡོང་གི་ཡོད་རེད། ཡང་གནད་འགག་ཅིག་འོག་ནས་གལ་སྲིད་སྦས་པ་ཡིན་ན་ཨ་ནི་སྐྱོན་ཆགས་ཡ་དང་ཨ་ནི་ཉེས་པ་ཆགས་ཡ་དེ་འདྲས་ཡོང་གི་ཡོད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། ང་རང་ཚོ་རབ་ཏུ་བྱུང་བ་ཅིག་ཡིན་ན། ང་ཚོ་དགེ་འདུན་པ་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ན། དེ་ནི་སོ་སོ་གི་དཔེར་ན་ཆ་བཞག་ན་བསགས་པའི་ཉེས་པ་ཅིག་ཡོད་རེད། ད་ཉེས་པ་ཆེན་པོ་ཅིག་ཡོད་རེད། ཉེས་པ་ཆེན་པོ། དཔེ་འདྲ་བོ་ཆ་བཞག་ན་ཉེས་པའི་ནང་ནས་ད་ག་རེ་ཟེར་ཉེས་པ་ཆེ་བའི་གྲས་ཡོད་རེད་བ། ད་ངས་མིང་དེ་བསྟན་མི་དགོས་བྱས། ཉེས་པ་ནང་ནས་དགེ་འདུན་ཁོ་རང་གི་དགེ་སློང་གི་1253ཡོད་རེད་བ། ད་1250ང་ཚོ་བོད་བརྒྱུད་ནང་བསྟན་གྱིས་བཤད་པ་ཡིན་ན་1253ཆགས་ཡོད་རེད། 1253གྱི་ནང་ནས་ཉེས་པ་ཆེན་པོ་ཆེན་པོ་དེ་ཡོད་རེད། ད་ངས་མིང་འདི་བསྟན་མེད་ད། ཉེས་པ་ཆེན་པོ་ཆེན་པོ་དེ་གས་དེ་སོ་སོ་གིས་བྱས་པ་ཡིན་ན་རེད་ད། སོ་སོ་གིས་ཉེས་པ་ཆེན་པོ་ཆེན་པོ་དེ་གས་དེ་བྱས་ཡོད་ན། ཨ་ནི་བྱས་བཞག་རྒྱུ་དེ། ཨ་ནི་ཞག་ཏུ་མ་འགྲོ་བ་བྱས་ནས་དཔེར་ན་ཆ་བཞག་ན་ངས་དེ་རིང་གི་ཉེས་པ་དེ་བྱས་ཡོད་ན། ཨ་ནི་དོ་དགོང་ཞག་མ་བསྡད་པ་བྱས་ནས་སོ་སོ་གི་དགོན་པ་ནང་ལ་ཡོད་པའི་ག་རེ་ཟེར་དགོས་རེད། དེ་ནི་ག་རེ་ཟེར་དབུ་ཁྲིད་དང་། ཨ་ནི་ཕྱག་ལས་གནང་མཁན་གྱི་གནད་འགག་ཡོད་མཁན་དེ་ཚོ་ལ་ཡང་ཐོ་དགོས་རེད། ཐོ་ཟེར་དུས་སྐབས་ལ། ང་ཚོ་ང་དེ་ད་དེ་རིང་ང་ཉེས་པ་ཆེན་པོ་འདི་འདྲ་ཅིག་བྱུང་སོང་ཟེར་དུས་སྐབས་ལ། ཉེས་པ་དེ་ཡང་བརྗོད་དགོས་རེད། དེ་མ་བརྗོད་པ་བྱས་ནས་སུ་གཅིག་ལ་མ་བརྗོད་པ་བྱས་ནས་ཉེས་པ་སྦས་གསང་བྱས་པ་ཡིན་ན། ཞེ་པོ་ཅིག་གི་ད་སྡུག་ཅག་དེ་ནི་ཉེན་ཁ་ཆེན་པོ་ཆགས་བསྡད་པ་རེད། ཉེན་ཁ་ཆེན་པོ་ཆགས་བསྡད་པ་རེད། དེ་ལྟ་བུ་དེ་སོ་སོས་བྱས་པའི་ཉེས་པ་དེ་ཡང་ངེས་པར་དུ་ཞག་ཏུ་མ་འགྲོ་བ་བྱས་ནས། ཞག་ཏུ་མ་འགྲོ་ཟེར་དུས་སྐབས་ལ་དེ་རིང་བྱས་ཡོད་ན་དོ་དགོང་ཨ་ནི་ཆུ་ཚོད་12་མ་ཡོལ་གོང་ལ། དོ་དགོང་མཚན་མོ་མ་ཡོལ་གོང་ལ། ཨ་ནི་སང་ཉིན་གྱི་ཞོགས་པའི་ཉི་མ་མ་ཤར་གོང་ལ། མཚན་མོ་མ་ཡོལ་གོང་ལ་ད། སང་ཉིན་གྱི་ཤ་རི་དང་པོ་མ་ཤར་གོང་ཟེར་དགོས་ར། གང་ལྟར་ཀྱང་དེ་རིང་གི་མཚན་མོ་མ་འདས་པའི་སྔོན་ལ་ངེས་པར་དུ་ག་རེ་ཟེར་དགོས་རེད། སོ་སོའི་དགོན་པའི་ཁོངས་གཏོགས་ལ་ཡོད་པའི། དཔེར་ན་ཆ་བཞག་ན་མཁན་པོ་ཡིན་ན་འདྲ། ཡང་མིན་ན་ཁྲིམས་ཀྱི་ཐོག་ལ་སྟངས་འཛིན་བྱེད་མཁན་དང་ཁྲིམས་ལྟ་མཁན་དེ་ཚོ་ལ་ངེས་པར་དུ་བརྗོད་དགོས་རེད། ཡང་མིན་ན་སོ་སོ་དགེ་རྒན་ཡོད་རེད་བ། སོ་སོ་གི་དེ་ནས་རྩ་བའི་བླ་མ་དེ་ཚོ་ལ་ངེས་པར་དུ་ཡང་བརྗོད་དགོས་རེད། ང་ད་དེ་རིང་ཉེས་པ་འདི་འདྲ་བྱུང་སོང་ཟེར་དུས་སྐབས་ལ་ཉེས་པ་ཆེན་པོ་དེ་གི་དེ་ཡང་བརྗོད་དགོས་རེད། དེ་མ་བརྗོད་པ་བྱས་ནས། ཨ་ནི་གལ་སྲིད་སུ་གཅིག་གིས་མཐོང་ཡོད་མ་རེད། རིག་ཡོད་མ་རེད། སོ་སོ་དྲན་ནས་ཉེས་པ་དེ་སྦས་པ་ཡིན་ན། ད་དེ་ཞེ་པོ་ཅིག་གི་དཔེར་ན་དགོན་པ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། ཧ་ཅང་གི་དཔེ་ཧ་ཅང་གི་སྡུག་ཅག་ཡིན་སོང་བ་རེད། ཧ་ཅང་གི་དཔེ། ད་ང་ཚོ་དེ་འདྲ་བྱས་པ་ཡིན་ན་དེ་ནི་དཔེ་དགོན་པ་ཁོ་རང་གི་ནང་ལ་རྩ་བ་ཁོ་རང་ནས་རུལ་འགྲོ་གི་རེད་བ། དཔེར་ན་ང་ཚོ་ཁ་ལག་འདྲ་བོ་ཅིག་ཡིན་ན་རེད་བ། ཁ་ལག་འདྲ་བོ་ཅིག་ཡིན་ན། ཁོ་བསྡུས་ནས་རུལ་བ་ཆགས་དུ་བྱེད་པ་ཡིན། རུལ་འཇོག་ཏུ་བྱེད་པ་ཆགས་ཀྱི་རེད་གསུངས་པ་རེད། དེ་གཅིག་རེད། དེ་རང་གི་ཉེས་པ་སྦས་ན་སྐྱོན་ཆགས་སོང་ཨ། ད་གཞན་གྱི་ཉེས་པ་འདྲ་བོ་ཅིག་ནས་དཔེར་ན་དགོན་པ་གཅིག་ནང་ལ་ཡོད་པའི། ཨ་ནི་དགེ་སློང་གཞན་པ་གཅིག་གིས། ཡང་ན་དགེ་ཚུལ་གྱི་དགེ་སློང་གཞན་པ་གཅིག་གིས། རྦད་དེ་དགེ་སློང་གི་ཁྲིམས་དང་འགལ་བའི་གི་ལས་ཀ་སྡུག་ཅག་ཞེ་པོ་ཅིག་བྱས་ཡོད་པ་དེ་དགེ་སློང་གཞན་པ་གཅིག་གིས་མཐོང་ཡོད་ན། མཐོང་ཡོད་ན། ད་ཁོ་རང་གིས་རེད་ད། གང་ཟག་ཕ་རོལ་པོ་དེ་ལ་ནག་པོ་བྱེད་པའི་སྐད་ཆ་མ་ཡིན་པ། གང་ཟག་ཕ་རོལ་པོ་དེ་ལ་རྐང་བཙུགས་ནས་ནག་ནག་བྱེད་པའི་བསམ་པ་དེ་འདྲ་མ་ཡིན་པ། ཨ་ནི་དཔེ། རེད་བ། ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་ལ་དགོངས་པ་བཞེས། རེད་བ། དགེ་འདུན་དང་རབ་བྱུང་གི་སྡེ་གི་བསྟན་པའི་དག་ཐེར་ལ་དགོངས་པ་བཞེས་ནས། ཨ་ནི་དཔེ་ལྷག་བསམ་རྣམ་དག་གི་ཐོག་ནས། ཨ་ནི་དགོན་པ་དེ་ནས་ཡོད་པའི་གི་མཁན་པོ་དང་། བླ་མ་དང་། རྩ་བའི་བླ་མ་དང་། དགེ་རྒན་དང་། ཨ་ནི་ད་ག་ནང་བཞིན་ཁྲིམས་ཀྱི་ཐོག་ལ་སྟངས་འཛིན་བྱེད་མཁན་དེ་ཚོ་ལ་ཡང་གཏོང་བའི་ཉེས་པ་དེ་ཡང་བརྗོད་དགོས་རེད། ག་ཟེར་ན་ཁོས་ཀྱིས་ང་ཚོ་དགོན་པ་ནང་ལ་དཔེ་དེ་ལས་ཀ་སྡུག་ཅག་ཞེ་པོ་འདི་འདྲ་ཅིག་བྱས་སོང་ཟེར་དུས་སྐབས་ལ། དེ་ཡང་བརྗོད་དགོས། དེ་བརྗོད་ཡག་དེ་ག་འདྲ་ཞིག་བརྗོད་དགོས་རེད་ཟེར་ན། བརྗོད་ཡག་དེ་ག་འདྲ་ཞིག་བརྗོད་དགོས་རེད་ཟེར་དུས་སྐབས་ལ། ཀུན་སློང་དེ་ག་འདྲ་རེད་ཟེར་ན། གང་ཟག་དེ་ལ་ནག་པོ་བྱེད་པའི་ཆེད་དུ་མ་ཡིན་པ། ད་དགོན་པ་དེ་ནང་ལ་ལས་ཀ་སྡུག་ཅག་བྱེད་མཁན་དེ་འདྲ་མཐོང་ཡོང་དུས་སྐབས་ལ། གལ་སྲིད་དེ་གཙང་མ་བཟོ་མ་ཐུབ་པ་ཡིན་ན། ཨ་ནི་དཔེ་དགོན་པ་ལ་སྐྱོན་ཆེན་པོ་བཟོ་གི་ཡོད་དུས་འདི་ནི། དེ་འདྲའི་གི་བསམ་བློ་བཏང་ནས་འབད་དགོས་རེད། དེ་འདྲ་ཡིན་ཙང་ངས་ད་ལྟ་དཔེ་བཞག་ཡ་དེ་ག་རེ་རེད་ཟེར་ན། རང་གི་ཉེས་པ་དང་གཞན་གྱི་ཉེས་པའང་ཟེར་ཡ་དེ། དཔེར་ན་ང་ཚོ་རང་གཞུང་ལ་སྦྱར་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ག་སོ་ད། ད་ལྟ་དེ་ནང་ལ་ག་སོ་རེད། རང་བཞིན་གྱི་ཉེས་པ་སྦས་ཟེར་དུས་སྐབས་ལ། སོ་སོའི་ཉེས་པ་སྦས་ཡ་གི་མཚན་གཞི་དེ་འོ་དེ་ནང་འདུག་བ། གཞན་གྱི་ཉེས་པ་སྦས་ཡ་གི་མཚན་གཞི་དེ་འོ་དེ་ནང་འདུག་བ། བྱས་ཙང་ད་དེ་དཔེར་ན་ཆ་བཞག་ན་ང་ཚོ་ཅིག་དགོན་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་སྦས་གསང་བྱེད་ཡ་དེ་ཞེ་པོ་ཅིག་ལྷག་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་གི་ལུང་ནང་ལ། དེ་དཔེ་གང་འདྲ་བཞག་ཡོད་རེད་ཟེར་དུས་སྐབས་ལ། དཔེ་དེ་དཔེར་ན་ཆ་བཞག་ན། དཔེར་ན་ཁ་ལག་འདྲ་བོ་ཅིག་ཡིན་ན་རེད་ད། ང་ཚོ་ཟ་ཡག་གི་ཅ་ལག་འདྲ་བོ་ཅིག་ཡིན་ན། འདི་དེ་ནས་རིལ་ཡོང་གི་ཡོད་ན། དཔེར་ན་ཆ་བཞག་ན་ཁོ་རང་ཅ་ལག་དེ་འོག་ནས་ཅ་ལག་ཆུང་ཆུང་ཅིག་རུལ་ཚར་ན། རུལ་འཇོག་དེ་ལང་ཚོ་གཙང་མ་བཟོ་ཐུབ་ན། དེ་གི་ཟ་ཡག་གི་ཅ་ལག་གཞན་པ་དེ་ཚོ་ལ་སྐྱོན་བཟོ་ཐུབ་ཀྱི་མ་རེད་པ། ད་འདི་ནས་རུལ་འཇོག་དེ་ཁོ་རུལ་ཅིག་ནས་བཞག་བཞག་པ་ཡིན་ན། དེ་གི་ད་རུལ་འཇོག་གི་ཅ་ལག་རུལ་འཇོག་གི་དེ་ཤུགས་འདྲ་བོ་དེ། ནུས་པ་འདྲ་བོ་དེ་གཞན་ལ་ཕར་འགོས་ནས། དེ་ནས་དཔེ་ཚང་མ་རུལ་ཡོང་གི་རེད་པ། བྱས་ཙང་ང་ཚོ་དཔེ་དེ་ནང་བཞིན་སྦྱར་ཡོད་རེད། སངས་རྒྱས་རང་གིས། དཔེར་ན་ཆ་བཞག་ན་དགོན་པ་ནང་ལ་དེ་འདྲའི་གི་གནས་ཚུལ་ཐོན་པའི་ཁ་ཐུག་དེ་ལ། གཅིག་ཐོན་སོང་ན་གཅིག་དེ་ཕར་གཙང་མ་བཟོས། གཉིས་ཐོན་སོང་ན་གཉིས་དེ་ཕར་གཙང་མ་བཟོས། གསུམ་ཐོན་སོང་ན་གསུམ་དེ་ཕར་གཙང་མ་བཟོས། དེ་འདྲའི་བཟོ་ཐུབ་པ་ཡིན་ན། ཨ་ནི་དགོན་པ་དེ་གཙང་མ་ཆགས་ཀྱི་རེད། དེ་འདྲའི་ད་གང་ལྟར་ཀྱང་དེ་འདྲའི་གི་གཅིག་གིས་དེ་ནས་ང་ཚོ་ཁྲིམས་དང་འགལ་བའི་ཉེས་པ་དེ་འདྲའི་བྱུང་འོང་དུས་སྐབས་ལ། དེ་ཨ་ནི་ག་སོ་རེད། མཐོང་ན་ཡང་མ་མཐོང་བ་བྱས་ནས་བཞག་ཨ་ནི་སོ་སོ་གིས་བྱས་ཡོད་ན་ཡང་། སོ་སོ་གིས་བྱས་ཡོད་ན་ཡང་དེ་ནི་ག་སོ་རེད། མི་གཞན་པས་མཐོང་མེད་པ་ཡོད་མ་རེད་བསམ་བློ་བཏང་ནས། ཨ་ནི་སྦས་ནས་བཞག་པ་ཡིན་ན། ད་སོ་སོ་ལ་སྡིག་པ་ཆེན་པོ་ཡོད་པ་དེ་བཤད་མི་དགོས་པ་བྱས། སོ་སོ་རང་གི་སྡིག་པ་ཡོད་པ་ཙམ་དུ་མ་ཟད། དེ་ཅིག་དགོན་པ་སྤྱི་ལ་ང་ཚོ་དཔེ་སྐྱོན་ཆེན་པོ་བཟོ་ཡ་དང་། སངས་རྒྱས་ཀྱི་བསྟན་པ་སྤྱི་ལ་དཔེ་སྐྱོན་ཆེན་པོ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནི། ད་ནང་ང་ཚོ་ཅིག་སོ་སོའི་ཉེས་པ་དེ་བསགས་ཚར་བའི་རྗེས་ལ་མི་གཞན་པས་མ་མཐོང་ན་ཡང་ཉེས་པ་དེ་ཡ་ཅིག་བརྗོད་ཐུབ་པ་ཡིན་ན། ད་རང་གི་ཐོག་ནས་ཁོ་སྡིག་པ་དེ་ཆུང་རུ་འགྲོ་གི་རེད། སྡིག་པ་དེ་ཆུང་རུ་འགྲོ་བ་ཡོད་རེད། ཉེས་པ་དེ་ཆུང་རུ་འགྲོ་བ་ཡོད་རེད། དགེ་འདུན་གྱི་ཁྲིམས་ཀྱི་ནང་ལ། དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་གཞན་གྱི་ཉེས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། གཞན་གྱི་ཉེས་པ་ཡིན་ན་ཡང་སོ་སོ་གི་ཀུན་སློང་དེ་ག་རེ་ཟེར་དགོས་རེད། དཔེ་བྱས་ནས་ང་ཚོ་བསྟན་པ་ལ་དག་ཐེར་ཡོད་རེད་བ། ད་སངས་རྒྱས་ཀྱི་བསྟན་པ་དཔེ་གཙང་མ་བཟོ་ཡ། བསྟན་པ་ལ་སྐྱོན་ཡོང་དུས་སྐབས་ལ་སྐྱོན་དེ་གཙང་མ་བཟོ་ཡ། དེ་འདྲའི་གི་དགོངས་པ་བཞེས་བྱས། ཨ་ནི་ཉེས་པ་བརྗོད་པ་ཡིན་ན་དེ་དགེ་རྩ་ཡོད་རེད་མ་གཏོགས་ཅིག་གི་སྐྱོན་ཡོད་མ་རེད། ད་བརྗོད་དགོས་ས་དེ་འོ་དེ་འདྲའི་ཅིག་ལ་བརྗོད་དགོས་རེད། ངས་ད་ལྟ་ཞུ་ཡའི་གནད་འགག་དེ་དེ་རེད། དེ་འདྲ་ཡིན་ཙང་ དེ་རྒན་པ་གཅིག་ཆ་བཞག་ནས་ཞུས་པ་ཡིན་ན་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་ངས་ད་ལྟ་འདི་ནང་ལ་དགོངས་བཞེས་ཅིག་མ་གཏོགས་བྱས་མེད། རྒན་བཀྲ་ཤིས་དོན་གྲུབ། ད་འདི་ན་ང་ཚོ་ཅིག་རབ་བྱུང་མ་ཡིན་པའི་མང་པོ་ཡོད་དུས་སྐབས་ལ་ང་རང་ཚོ་དགེ་སློང་གི་ཁྲིམས་འདི་དང་འདི་ཟེར་ངས་དེ་ཚོ་གང་ཡང་བརྗོད་ཆོག་པ་དང་མ་ཆོག་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ངས་བརྗོད་ཀྱི་མེད་ཟེར་བ། དེ་གཅིག་རེད། ཨ་ནི་ད་གནད་འགག་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། གནད་འགག་གཞན་པ་གཅིག་ངས་ད་གིན་ཕྱག་ཆེན་ཡོད་རེད་ཟེར་ཡ་དེ་དེ་རེད། ཕྱག་ཆེན་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། གནད་འགག་གཞན་པ་གཅིག་དེ་སངས་རྒྱས་རང་གིས་མདོ་ནང་དེ་འདྲ་གསུངས་རེད། དཔེར་ན་ཆ་བཞག་ན། ཉེས་པའི་རིགས་འགའ་ཞིག་དཔེར་ན་ཆ་བཞག་ན་དགོན་པ་ནང་བྱུང་ཡོང་ན། དེ་དགོན་པ་རང་ནང་ལ་གཙང་མ་གཙང་རྐྱང་བཟོ་དགོས་རེད། དགོན་པ་རང་ནང་ལ་གཙང་མ་གཙང་རྐྱང་བཟོ་དགོས་རེད་མ་གཏོགས་དེའི་ཉེས་པ་དེ་ཡང་སྐབས་འགའ་རེ་ལ་ཡང་ང་ཚོ་ཅིག་ཁྱིམ་པའི་སྡེ་ལ་ཤུགས་ཆེན་པོ་བརྗོད་པ་ཡིན་ན་ཡང་བརྗོད་མི་ཉན་ཡག་དེ་འདྲ་ཡོད་རེད། བརྗོད་མི་ཉན་ཡག་དེ་འདྲ་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་དེ་བརྗོད་མི་ཉན་ཡག་དེ་ག་རེ་བྱས་ནས་བརྗོད་ཉན་དགོས་པ་མ་རེད་ཟེར་དུས་སྐབས་ལ། ཡང་ང་ཚོ་དགོན་པ་དེ་འདྲ་ཞིག་བརྗོད་ཡོད་མ་རེད། དཔེར་ན་ཆ་བཞག་ན་དགོན་པ་ནང་ལ་གང་བྱུང་མང་བྱུང་བྱས། དེ་དགོན་པའི་ཕྱི་རོལ་ལ་ཨ་ནི་ག་སོ་རེད། མང་ཚོགས་དཀྱུས་མ་དང་དགོན་པ་མ་ཡིན་པའི་གྲྭ་པ་མ་ཡིན་པའི་སྡེ་དེ་ཚོ་ལ་སྦས་སུ་བྱེད་པའི་སྐད་ཆ་དེ་མ་རེད། དགོན་པ་ནང་ལོགས་ལ་ག་རེ་ཟེར་ན་དེ་ཉེས་པ་གང་ཅི་ཞིག་བྱུང་བ་ཡིན་ན་ཉེས་པའི་རིགས་དེ་གི་དེ་གཙང་མ་བཟོ་དགོས་རེད། བཞག་མེད་རེད་པས། ཕྱི་ཚེ་སྐར་མ་ཁ་ཤས་ཡང་བཞག་རྒྱུ་མེད་རེད། ཁོ་རང་གལ་སྲིད་ཨ་ནི་དགོན་པ་ནང་བསྡད་མི་ཆོག་གི་ནི་ལོ་ཚོད་ཕུད་དགོས་རེད། གཙང་མ་བཟོ་དགོས་རེད། ཕུད་དགོས་ས་ཕུད་དགོས་རེད། ཨ་ནི་ཉེས་པ་བཅད་ནས་ཉེས་པ་དག་རྒྱུ་ཡོད་ན་ནི་ཉེས་པ་ཆེན་པོ་བཅད་ནས་ཉེས་པ་དེ་དག་པའི་ཐབས་བྱེད་དགོས་རེད། ཉེས་པ་དག་མ་ཐུབ་པ་བྱས་ནས་ཨ་ནི་དཔེ་དགེ་འདུན་གྱི་ཁྲོད་དུ་ངས་ཉེས་པ་ཆེན་པོ་བསགས་ཡོད་ན་རྦད་དེ་ཕུད་དགོས་རེད། དགོན་པ་ནང་བསྡད་ཡོད་མ་རེད། རྦད་དེ་ཕུད་དགོས་རེད། དེ་ང་ཚོ་དེ་ལ་ང་ཚོ་དེ་ཡོད་མ་རེད། ག་རེ་ཟེར་དགོས་རེད། ང་ཚོ་དགོན་པ་ནང་བསྡད་ཆོག་ཡག་གི་སྙིང་རྗེ་འདྲ་པོ་དེ་འདྲ་ལྟ་ཡ་ཡོད་མ་རེད། ཁོ་དེ་ཁོ་རང་ལ་དཔེ་ཡང་ཁོ་རང་ལ་སྙིང་རྗེ་ཆགས་བསྡད་ཡོད་རེད། དེ་བྱེད་དགོས་པ་རེད། ཡིན་ན་ཡང་དེ་འདྲའི་གི་ད་རྣམ་གཞག་མང་པོ་ཅིག་ཡང་དགག་བཞག་ཏུ་དགོས་པ་ལ་བལྟ་དགོས་རེད། དགག་རྒྱུ་ལ་བལྟ་དགོས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་དེ་འདྲའི་ཉེས་པ་དེ་གའི་དེ་ཁྱིམ་པའི་སྡེ་ལ་ཤུགས་ཆེན་པོ་བསྒྲགས་པ་ཡིན་ན། ཨ་ནི་ཡང་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་མི་གཅིག་གིས་ང་ཚོ་ལས་ཀ་སྡུག་ཅག་བྱས་བཞག་རྒྱུ་དེ་རེད་བ། མི་དེ་གཙང་མ་བཟོ་ནས་མེད་པ་བཟོ་ཁོ་རང་ཕུད་དགོས་ཡ་ཡིན་ན་ཕུད། གཙང་མ་བཟོ་དགོས་ཡ་ཡིན་ན་གཙང་མ་བཟོ་དགོས་རེད་བ། དེ་མ་གཏོགས་མི་གཅིག་གིས་ཉེས་པ་བསགས་བཞག་རྒྱུ་དེ་གའི་དེ། ཡང་ག་སོགས་རེད། ཁྱིམ་པའི་སྡེ་ལ་ཤུགས་ཆེན་པོ་བྱས་ནས་བསྒྲགས་པ་ཡིན་ན་ཡང་། ཁྱིམ་པའི་སྡེ་གི་ནང་ནས་དགེ་འདུན་སྤྱི་ལ་དཔེ་ལྟ་སྟངས་སྡུག་ཅག་ཆགས་པ་དང་དེ་འདྲའི་གི་རྐྱེན་ཡོང་ངེས་ཡིན་པ་ཡིན་ན་རེད། ད་གལ་སྲིད་དེ་འདྲའི་རྐྱེན་ཡོང་ངེས་ཡིན་པ་ཡིན་ན་ཨ་ནི་མ་བརྗོད་ན་ཡང་འགྲིག་གི་རེད་གསུངས་ཡོད་རེད། བརྗོད་དགོས་མ་རེད། དེ་བརྗོད་དགོས་མ་རེད་ཟེར་དུས་སྐབས་ལ་སྐད་ཆ་གོ་ནོར་ཐེབས་རྒྱུ་ཡོད་མ་རེད། དོན་དག་དེ་ག་རེ་གསུང་དགོས་རེད་ཟེར་དུས་སྐབས་ལ་ནང་ལོགས་ནས་དེ་གཙང་མ་བཟོ་དགོས་རེད། ནང་ལོགས་ནས་གཙང་མ་བཟོ་དགོས་རེད། ཨ་ནི་ཕྱི་ལོགས་ལ་དགག་བཞག་དང་དགོས་པ་གཉིས་པོ་དེ་གི་དགག་བཞག་ཆེ་བ་ཡོད་ན་ཨ་ནི་མ་བརྗོད་ན་འགྲིག་དེ་གི་དེ་ལ་དེ་འདྲའི་གི་ཡང་ཅིག་སངས་རྒྱས་རང་གིས་གསུངས་ན་དེ་འདྲ་ཡོད་རེད། འོ་དེ་རེད། དེ་དགེ་སློང་གི་ཁྲིམས་ནང་ལ་དེ་འདྲ་ཡོད་རེད། དེ་འདྲ་ཟེར་ངས་ད་གིན་ཞུས་དུས་སྐབས་ལ། ཉེས་པ་སྦས་དགོས་རེད་ཟེར་ཡ། ཉེས་པ་བརྗོད་དགོས་རེད་ཟེར་ཡ་དེ་ཡང་ཆ་གཅིག་ཡོད་རེད། བརྗོད་དགོས་རེད་ཟེར་དུས་སྐབས་ལ་སུ་ཡིན་ན་ལ་བརྗོད། དཔེ་ག་ཞུ་མ་ཞུ་ཚང་མ་ལ་ཕར་བརྗོད་པའི་སྐད་ཆ་མ་རེད། བརྗོད་དགོས་ད་སྐད་ཆ་གདོང་རྒྱག་ནས་ཞུས་པ་ཡིན་ན་དགེ་བཀྲ་ཤིས་འདུག་བརྗོད་དགོས་ས་དེ་ལ་བརྗོད་དགོས་རེད། སྦས་ཆོག་སྦས་རྒྱུ་ཡོད་མ་རེད། བརྗོད་ན་ཡང་དཔེ་སྐད་ཆེན་པོ་བཟོས་དེ་ལ་བརྗོད་རྒྱུ་ཡོད་མ་རེད། ད་དུ་སུ་རེད། དེ་ཁོ་ཏག་ཏག་ཡག་པོ་འདུག་ཨ། ཚན་རིག་དང་མཐུན་འདུག་ཨ། དངོས་གནས་ཚུལ་དང་མཐུན་ཡོད་རེད་བ། ད་དེ་ཡིན་ཕྱིར་ད་འདི་ནང་ལ་ག་སོགས་རེད། ང་ཚོ་ད་སློབ་མ་ནང་ལ་ག་སོགས་རེད། དགེ་འདུན་པ་དང་ཨ་ནི་དེ་འདྲའི་མང་པོ་ཡོད་པ་ཡིན་ཙང་ཨ་ནི་ངས་དེ་ཞུས་པ་ཡིན། དེ་གས་དེ་ཐུགས་ལ་བཞག་རོགས་གྱིས། རྣམ་པ་ཚོ་གཙོ་བོ་བྱས་ནས་ཐུགས་ལ་བཞག་རོགས་གྱིས་ཞུ་ཡ་གཅིག་དང་། དེ་ནས་ཞུ་ཡ་གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ཞུ་ཡ་གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན། ང་ཡོད་ས་གི་དགོན་པ་འདྲ་བོ་ཅིག་ཡིན་ན་ད་དེ་ཐོག་ཞེ་པོ་ཅིག་གི་ཁྲིམས་དམ་པོ་ཡོད་རེད། ཞེ་པོ་ཅིག་གི་ཁྲིམས་དམ་པོ་ཡོད་རེད། དཀོན་མཆོག་གསུམ། ད་དཔེར་ན་ཆ་བཞག་ན་ག་སོགས་རེད། དེ་འདྲའི་གི་ང་ཚོ་ཅིག་སོ་སོ་གྲྭ་པ་ལོག་པའི་གནས་ཚུལ་འདྲ་བོ་དེ་འདྲའི་བྱུང་སོང་ན་ད་དཔེ་ད་ང་ཚོ་དགོན་པ་ནང་ལ་དཔེ་ཉི་མ་གཅིག་ཡང་བསྡད་ཐུབ་ཀྱི་མ་རེད། བསྡད་ཀྱི་མ་རེད། སོ་སོ་དཔེ་མཐུན་ཕྱོགས་བྱས་ནས་འགྲོ་གི་རེད་བ། ད་དེ་འདྲ་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ང་ཡོད་ས་དགོན་པ་ནང་ནས་ཡིན། དགོན་པ་འདྲ་བོ་ཅིག་འདི་དགོན་པ་དེ་ནང་ལ་ནམ་རྒྱུན་རྒྱུན་ལྡན་གྱི་འདི་ངེད་ཀྱི་ག་སོ་དགེ་འདུན་པ་སྟོང་ཕྲག་ལྔ། སྟོང་ཕྲག་དྲུག་མིན་ལྔ་ལྷག་ཙམ་ཡོད་རེད་བ། དེ་ནང་ལ་ཨ་ནི་སྐབས་འགའ་རེ་ལ་དེ་འདྲ་ཡོང་སྲིད་ཀྱི་རེད། ཡོང་སྲིད་པའི་གནས་སྐབས་དེ་ལ་ཁོ་དཔེ་འགྲོ་སྐྱོང་བྱེད་ཀྱི་རེད། ད་དེ་འདྲ་ཡིན་ན་དཔེ་གཙང་མ་གཙང་རྐྱང་བྱས། སོ་སོ་འགྲོ་དགོས་ས་རེད། ད་སྡེ་ཚན་གཞན་པ་ཅིག་འགྲོ་དགོས་ར། ཁྱིམ་པའི་དེ་ལ་མར་བབས་ནས་འགྲོ་དགོས་ར། འགྲོ་སོང་བྱེད་ཀྱི་རེད་མ་གཏོགས། དེ་འདྲའི་གི་ག་སོགས་རེད། དེ་ངའི་རིགས་དེ་འདྲའི་མི་སྲིད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། མི་སྲིད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་གནད་འགག་ཅིག་རེད། དེ་འདྲའི་བྱེད་དགོས་གལ་ཆེན་པོ་རེད། དེ་འདྲའི་བྱེད་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། དགོན་པའི་གི་ཐོག་ནས་དེ་འདྲའི་གི་སྒྲིག་ལམ་དུ་དེ་འདྲའི་གལ་ཆེན་པོ་ཆགས་བསྡད་ཡོད་རེད། གནད་འགག་ཅིག་རེད་དེ། དེ་འདྲའི་བྱས་ན་ད་དགོན་པ་དེ་གཙང་མ་ཡག་པོ་ཆགས་ཀྱི་རེད། དེ་གཅིག་རེད། ད་གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དེ་ནི་ང་ཚོ་ད་ལྟ་རང་བྱུང་མ་ཡིན་པའི་གི་ཁྱིམ་པའི་སྡེ་གི་ནང་ལ་ཡིན་ན་ཡང་། དེ་ནི་སོ་སོའི་གི་ཉེས་པ་བསགས་ཚར་འཇུག་དེ་གས་དེ། ཤུགས་ཆེན་པོ་བསགས་ཚར་དུས་དེ་གས་དེ། ཉེས་པ་དེ་སྦས་ནས་བསྡད་རྒྱུ་ཡོད་མ་རེད། ཉེས་པ་དེ་སྦས་ནས་བསྡད་རྒྱུ་ཡོད་མ་རེད། སོ་སོ་གིས་བྱེད་ཐུབ་ན་རེད་ད། བྱེད་ཐུབ་ན། དེ་ནས་ག་རེ་ཟེར་དགོས་རེད། སོ་སོའི་དགེ་རྒན་དང་། ཡང་སོ་སོའི་གི་ག་རེ་ཟེར་བླ་མ་དང་། ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། ཅིག་རེད་བ། དེ་འདྲ་ལ་ཡང་། ཨ་ནི་ཆོས་གྲོགས་དང་། དེ་ཚོ་ལ་བརྗོད་དགོས་རེད། ད་ང་ལ་རྐྱེན་འདི་འདྲ་ཞིག་བྱུང་སོང་། ངས་ཨ་ནི། གལ་སྲིད་རབ་བྱུང་མིན་པ་ཡིན་ན་ཟེར་ད་ངས་སྡིག་པ་འདི་འདྲ་ཞིག་བསགས་སོང་། ཟེར་དུས་སྐབས་ལ། བྱས་ཙང་ང་ཚོ་ཉེས་པ་དེ་ཁོ་ག་རེ་ཟེར་དགོས་རེད། བསགས་ཚར་བའི་རྗེས་ལ་སྦས་ཡག་གི་བསམ་བློ་མེད་པ་བྱས་ནས་ཁོ་གཅིག་བརྗོད་ཐུབ་པ་ཡིན་ན་ད་ག་རང་གི་ཉེས་པ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་ད། དངོས་གནས་དྲང་གནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཉེས་པ་སྦས་ཡོང་དུས་སྐབས་ལ་ཉེས་པ་སྦས་ཡོང་དུས་སྐབས་ལ་དེ་གི་བསམ་བློ་དེ་ག་རང་འཁོར་གི་ཡོད་རེད། ཁོས་གི་ཀུན་སློང་དེ་ག་རེ་རེད། ཉེས་པ་དེ་སྦས་སོང་ན་ངས་མི་འདྲ་ཞིག་བྱས་ཚར་བ་ཡིན། སུ་གཅིག་གིས་མཐོང་ཡོད་མ་རེད། ང་རང་མ་གཏོགས། དེ་འདྲ་ཡིན་ཙང་བཞག་བཞག་ན་འགྲིག་གི་རེད་བསམ་བློ་འཁོར་ཡ་དེ། བྱས་ཙང་དཔེ་ཧ་ཅང་གི་སྡུག་ཅག་ཆགས་བསྡད་ཡོད་རེད་དེ། དེ་འདྲ་ཡིན་ཙང་། སོ་སོའི་སྡིག་པ་འདྲ་བོ་ཅིག་བསགས་ཚར་བ་ཡིན་ན་སྡིག་པའི་དོན་དག་དེ་སོ་སོའི་དགེ་རྒན་དང་སོ་སོའི་བླ་མ་དང་དེ་འདྲ་ལ་གཅིག་བརྗོད་ཐུབ་པ་ཡིན་ན་བརྗོད་ཡ་ད་ག་རང་གི་ཉེས་པ་དེ་ཤུགས་ཆེ་རུ་ཞིག་འགྲོ་གི་རེད་ད། བརྗོད་ཡ་ད་བརྗོད་ཡ་སྐྱིད་པོ་ཐུག་དེ་རེད། རེད་བ། དེ་གཅིག་རེད། དེ་ནས་ཡང་སྐབས་འགའ་རེ་ལ་ཁོ། དེ་འདྲ་གསུངས་ཡོད་རེད། དཔེ་ཆ་ནང་ལ་བརྗོད་ཡ་ལ་དེ་འདྲ་ལ་དངོས་གནས་དྲང་གནས་ཀྱི་མི་ལ་བརྗོད་ཡ་ལ་དཀའ་ངལ་ངོ་ཚ་དང་དེ་འདྲ་གི་དཀའ་ངལ་ཡོང་ངེས་ཡིན་ན་རེད་ད། ད་ང་ཚོ་རབ་བྱུང་ཡིན་ན་མ་བརྗོད་ན་ཆོག་གི་ཡོད་མ་རེད། ད་རབ་བྱུང་མ་ཡིན་པའི་གི་སྡེ་ཚན་དེ་ཚོ་གི་ནང་ལ་ཨ་ནི་གལ་སྲིད་ཉེས་པ་དེ་འདྲ་བརྗོད་ཡ་ལ་དཀའ་ངལ་ཡོང་ངེས་ཡིན་ན་ཨ་ནི་སོ་སོའི་གི་ལྷག་ཏུ་བླ་མ་ལ་རེད་བ། སོ་སོའི་གི་མཆན་ཁུང་འདྲ་བོ་དེ་འདྲའི་གི་ནང་ལ་སྐུ་གསུང་ཐུགས་རྟེན་གི་མདུན་ལ་ཨ་ནི་དཔེ་ངག་ནས་དཔེ་ཉེས་པ་དེ་འདྲ་ཞིག་བྱུང་སོང་། ཕྱག་འཚལ། ཉེས་པ་དེ་འདྲ་ཞིག་བྱུང་སོང་ཟེར་ཡ་དེ་འདྲའི་ངག་ནས་ཡང་བརྗོད། བརྗོད་ཚར་བའི་རྗེས་ལ་ཨ་ནི་སོ་སོའི་སེམས་ཀྱི་ཐོག་ནས་འགྱོད་པ་བྱེད་ཅིག་དེ་ནི་སྡིག་པ་དེ་བཤགས་དགོས་རེད། འོ་དེ་འདྲའི་བྱེད་ཐུབ་པ་ཡིན་ན་ཨ་ནི་ཉེས་པ་དེ་ཆུང་འགྲོ་གོ། དེ་འདྲའི་ད་གང་ལྟར་ཀྱང་ཨ་ནི་ཉེས་པ་དེ་སྦས་པ་དེ་ང་ཚོ་སྐྱོན་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་གནད་འགག་གཅིག་རེད། དེ་ང་ཚོ་སོ་ཐར་གྱི་སྡོམ་པ་ཡིན་ན་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་འདྲ། སྔགས་ཀྱི་སྡོམ་པ་ཡིན་ཚང་མ་ནང་ཡོད་རེད། ཉེས་པ་སྦས་དེར་སྐྱོན་ཡོད་རེད། དེ་གཅིག་རེད། དེ་ནི་ང་ཚོ་དེ་རིང་སང་ཉིན་རྒྱ་གར་ཁྲིམས་ནང་ལ་བྱས་ན་ད་ག་རང་རེད་བ། སོ་སོའི་ཉེས་པ་འདྲ་བོ་ཅིག་བསགས་ཚར་དུས་སྐབས་ལ། སོ་སོས་སྦས་སུ་བྱས་པ་ཡིན་ན་ཨ་ནི་ཁོ་དེ། ཁོ་ཡང་ཁྲིམས་ཐོག་ནས་འགྲིག་གི་ཡོད་མ་རེད་བ། ཡང་གཞན་པ་གཅིག་གིས་མི་གཞན་པ་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། སོ་སོས་བསགས་བཞག་རྒྱུ་གི་ཉེས་པ་ཤུགས་ཆེན་པོ་བསགས་བཞག་རྒྱུ་དེ་ཡང་ཨ་ནི་སྦས་རུ་བྱས་པ་ཡིན་ན་དེ་ལ་ཡང་དེ་ནི་ཁོ་ཁྲིམས་ཐོག་ནས་གནས་འདུག་བ། ང་ཚོ་ཆད་པ་འདུག་བ། བྱས་ཙང་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཉེས་པ་སྦས་ཡ་དེ་ལ་སྐྱོན་དེ་ཆགས་བསྡད་ཡོད་རེད། ད་ལྟ་ན་ངས་ཞུ་ཡ་དེ་ག་རེ་ཟེར་དགོས་རེད། ཅིག་གཞན་ལ་བརྗོད་ཐུབ་ཀྱི་མེད་ན་ལྷག་ཏུ་བླ་མ་ལ་ཡོད་ས་དེ་འདྲ་ལ་ཡ་ཞུ་དགོས་རེད་ཟེར་ཡ་དེ། དེ་ངས་ཁྱིམ་པའི་དེར་ཟེར་གྱི་ཡོད་ད། མ་གཏོགས་རབ་བྱུང་ནང་ལ་བྱས་ན་ངེས་པར་དུ་ཐོབ་དགོས་རེད་མ་གཏོགས་དེ་འདྲས་སོ་སོའི་མི་ལ་མ་བྱས་པ་བྱས་ནས་ནི་སུ་གཅིག་མེད་ས་ལ་ཅིག་སྐུ་འདྲ་དང་དེ་འདྲ་གི་མདུན་ལ་བརྗོད་ན་འགྲིག་གི་ཡོད་མ་རེད། དེ་ཡོད་མ་རེད་དེ་འདྲས། ངེས་པར་དུ་བརྗོད་དགོས་རེད། སོ་སོའི་གི་དགེ་རྒན་ཡིན་ན་འདྲ་མཁན་པོ་ཡིན་ན་འདྲ་དེ་ལ་བརྗོད་ན་མ་གཏོགས་ཡོང་གི་ཡོད་མ་རེད། འོ་ད་དེ་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད་ད། དོན་དག་རྡོག་རྡོག་འགྲིག་སོང་ད། འཆབ་པ་ཟེར་ཡས་ཀྱི་སེལ་འཇུག་དེ་དོན་དག་དེ་ག་རེ་ཟེར་ན་ཁོ་ལ་ཁོ་རང་གི་དམིགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རང་བཞིན་གྱི་ཉེས་པ་དེ་ཆགས་བསྡད་ཡོད་རེད་བ། རྣམ་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་དེ་ཨ་ནི་ཕར་སྦས་ཡ་དེ་རེད་བ། དེ་གཞན་ལ་གསང་ནས་གཞན་ལ་ཤོད་མི་བཅུག་ཡ་དེ་ནི་དེ་རེད། དེ་འདྲ་ཡིན་ཙང་ཁོ་རང་གི་བྱེད་ལས་དེ་འོ་དེ་ནང་ལ་ཡོད་རེད། རང་སྟོབས་ཀྱིས་དེ་ནི་ཁོས་ཀྱི་བྱེད་ལས་དེ་ག་རེ་ཡོད་རེད་ཟེར་ན་ཉེས་པ་སྦས་པ་དེ་རེད། ཉེས་པ་སྦས་པ་དེ་ཁོས་ཀྱི་རང་སྟོབས་ཀྱི་བྱེད་ལས་རེད། ཨ་ནི་དེ་གི་ད་འབྲས་བུ་འདྲ་བ་ག་རེ་ཡོང་གི་ཡོད་རེད་ཟེར་ན་ཨ་ནི་མ་འོངས་པ་ལ་འབྲས་བུ་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནི་དངོས་སུ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འགྱོད་པ་ཡོང་གི་རེད། འགྱོད་པ་ཡོང་གི་རེད། འགྱོད་པ་དེ་འདྲེན་གྱི་ཡོད་རེད། རྗེས་ནས་ག་རེ་ཡོད་རེད་ཟེར་ན་དེ་ནི་དཔེ་ལུས་དང་སེམས་མ་བདེ་བ་བྱེད་ཀྱི་རེད་བ། དེ་བརྒྱ་ཆ་100་རེད་བ། ད་ང་ཚོ་དེ་རེད་དོ། སོ་སོའི་གི་བྱ་བ་ངན་པ་འདྲ་པོ་ཅིག་ག་རེ་བྱས་ཚར་ན་ཡང་བྱ་བ་ངན་པ་བྱས་ཚར་མཇུག་དེ། ཁ་ཐུག་ཨ་ནི་དཔེ་གཙང་མ་བཟོ་དགོས་ས་གཙང་མ་བཟོ་དེ་འདྲ་མ་བྱས་པ་བྱས་ནས་སྦས་བཞག་པ་ཡིན་ན་ད་དེ་དེ་གི་སེམས་ཀྱི་ན་ཚ་གི་བཟོ་འདྲ་པོ་དེ་མི་ཚེ་ཁོ་རང་ལ་འཁྱེར་འགྲོ་དགོས་བ། སྡུག་ཅག་ཞེ་པོ་ཅིག་རེད་འགྲོ་བ། དེ་འདྲ་ཡིན་ཙང་རྗེས་ནས་ཁོས་ཀྱི་འབྲས་བུ་འདྲ་པོ་དེ་དཔེ་ལུས་སེམས་བདེ་བ་ལ་གནས་མ་ཐུབ་པའི་གི་བྱེད་ལས་བྱེད་ཀྱི་རེད་གསུངས་ཡོད་རེད། ཨ་ནི་མ་འོངས་པ་ན་འགྱོད་པ་བྱེད་ཡག་གི་བྱེད་ལས་ཡོང་གི་རེད། འགྱོད་པ་ཡོང་གི་རེད། ཨ་ནི་རྗེས་ནས་ག་རེ་ཡོང་གི་རེད་ཟེར་ན་ལུས་སེམས་དཔེ་ལྷོད་ལ་བབས་ནས་བདེ་པོ་ཡོང་ཐུབ་ཀྱི་མ་རེད། ག་ཟེར་ན་ཁོ་རང་གིས་ཅིག་བྱས་བཞག་འདུག་སྟེ། སུ་གཅིག་གིས་གལ་སྲིད་སུ་གཅིག་གིས་མ་མཐོང་བ་ཡིན་ན་ཡང་། ཨ་ནི་སོ་སོའི་སེམས་ཀྱི་ནང་ལ་དཔེ་སྐྱོན་དེ་ཡོད་དུས་ད་དེ་མི་ཚེ་ལ་ཁོ་རང་སྦས་དགོས་དུས་ག་ལ། དེ་ནི་དེ་གནས་ཚུལ་དེ་ཡར་དྲན་འོང་དུས་ནི་ཨ་ནི་ག་རེ་ཟེར་དགོས་རེད། ཅིག་སེམས་མ་སྐྱིད་པ་ཆགས་ཡ་དང་དེ་ལ་བརྟེན་ནས་ཡང་ཅིག་ལས་ལ་དཀའ་ངལ་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་འཆབ་པ་ཟེར་ཡ་དོན་དག་དེ་ད་དེ་ཆགས་བསྡད་ཡོད་རེད། 像这个佛像跟前呢，就是讲出来，然后呢就忏悔。 ད་དེ་མཐའ་མའི་ཐབས་ཤེས་དེ་རེད་ད། ཆེས་མཐའ་མའི་གི་ཐབས་ཤེས་དེ་རེད། ངས་བརྗོད་ན་བརྗོད་ཐུབ་ན་ངེས་པར་དུ་བརྗོད་དགོས་རེད། ཡིན་ན་ཡང་ད་གལ་སྲིད་ཉིད་ནས་གལ་ཏེ་གལ་ཏེ་རེད་ད། གལ་ཏེ་གལ་ཏེ་གལ་ཏེ། བརྗོད་ཡག་ བློ་ཕུགས་མེད་པའི་ཐབས་ཤེས་མེད་ན་ཨ་ནི་ད་དེ་འདྲ་བྱས་ཏེ་དེ་མཐའ་མའི་གི་ཐབས་ཤེས་དེ་རེད། ཆེས་མཐའ་མའི་ཐབས་ཤེས་དེ་རེད། ཡིན་ན་ཡང་དེ་དེ་ལ་ཡོད་མ་རེད། རང་གཞུང་ད་གིན་དེ་ཚོར་ཡོད་མ་རེད། ངས་ད་ལྟ་ཞུ་ཡ་དེ་ག་སོ་རེད། རང་གཞུང་དེ་ཚོར་དེ་འགྲིག་གི་ཡོད་མ་རེད། དེ་བརྩི་གི་ཡོད་མ་རེད། སོ་སོའི་གི་མི་ལ་བརྗེ་དགོས་རེད་མ་གཏོགས་ཅིག་གི་མི་མེད་ས་ལ་སྐུ་འདྲ་གི་མདུན་ལ་བརྗེ་བ་ཡིན་ན་བརྗེ་གོ་ཆོད་གི་རེད་ཆོད་གི་མ་རེད། བྱས་ཙང་ད་ངས་ཆགས་པའི་ག་སོ་རེད། ཆགས་པའི་ཨ་ནི་ཆགས་པའི་དོན་དག་དེ་ངོ་སྤྲོད་བྱས་ཚར་བ་ཡིན། དེ་འདྲ་ཡིན་ཙང་ནི་ཆགས་པ་ཟེར་ཡ་གི་དོན་དག་དེ་ད་ང་ཚོ་ངོ་སྤྲོད་བྱེད་དུས། ད་འདི་དཔེ་ཆ་ནང་ངོ་སྤྲོད་བྱས་པ་མ་ཡིན་པ་ངས་དེ་རིང་ཁྱེད་རང་ཚོར་ངོ་སྤྲོད་བྱེད་ཡག་གི་ཐབས་ཤེས་འདྲ་པོ་དེ་ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་སོ་སོའི་གི་ཉིན་རེའི་འཚོ་བའི་ནང་ལ་བྱེད་དགོས་ཡ། ད་ག་ནང་བཞིན་བྱས་ནས་གྲྭ་པ་མ་ཡིན་ན་ཡང་ཁྱིམ་པ་ཕུང་པོ་དེ་འདྲ་ཡིན་ན་ཡང་སོ་སོའི་གི་ད་ཉིན་རེའི་འཚོ་བའི་ནང་ལ་བྱེད་དགོས་ཡ་དེ་འདྲ་ཡི་ཅིག་ཆགས་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད་བ། དཔེ་མ་སྲིད་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེ་དང་སྦྱར་ནས་ཞུས་པ་ཡིན། དེ་འདྲ་ཡིན་ཙང་ང་ཚོ་འདི་སོ་སོའི་གི་དེ་ནས་དཔེ་འཚོ་བའི་ནང་ལ་བེད་སྤྱོད་གནང་ཐུབ་པ་ཅིག་བྱེད་རོགས་གྱིས་ཟེར་ནས་ཨ་ནི་ངས་རེ་སྐུལ་ཞུ་ཡ་དེ་ཡིན་རེད་བ། རེ་སྐུལ་ཞུ་ཡ་དེ་ཡིན། རྒྱུ་མཚན་ག་རེ་ཟེར་ན། ཉེས་པ་སྦས་གསང་མི་བྱེད་ཡ་ཅིག་ལ་ཉེས་པ་ཡང་ཐོག་ན་ཨ་ནི་ག་རེ་ཡོད་རེད་ཟེར་ན་དེ་གི་ཡང་མ་འོངས་པ་ལ་ཉེས་པ་དེ་མི་འབྱུང་ཡ་ལ་ཁྱད་པར་ཡོད་རེད། ག་ཟེར་ན་ཁོ་རང་ཉེས་པ་ཅིག་བསགས་ཚར་དུས་ནས་མི་གཞན་པར་བཤད་དགོས་ར། དེ་བྱེད་དུས་སྐབས་ལ་བཤད་དཀའ་ངལ་ཆེན་པོ་ཡོད་ར། དེ་འདྲ་ཡིན་དུས་སྐབས་ལ་བཤད་དགོས་དུས་སྐབས་ལ་བྱས་ཙང་ཉེས་པ་ཁོ་རང་མ་བསགས་ཡ་ལ་ཡང་ཁྱད་པར་ཆེན་པོ་འགྲོ་གི་རེད། དེ་ཞུ་ཡ་གཅིག་ཡིན། གཉིས་པ་དེ་ག་རེ་ཟེར་ན་འདི་ད་ད་གིན་གོང་མ་གི་ཁྲོ་བ་འཁོན་འཛིན་ནང་བཞིན་མ་རེད། འདི་ག་ཟེར་ན་གཏི་མུག་གི་ཆར་གཏོགས་པ་རེད། ཁོ་མ་རིག་པའི་ཆར་གཏོགས་པ། རྩ་ཉོན་གྱི་ནང་ནས་མ་རིག་པ་ཡོད། ཉོན་མོངས་ཅན་གྱི་མ་རིག་པའི་གི་ཆར་གཏོགས་འདྲ་པོ་ཆགས་བསྡད་ཡོད་རེད་ཁོ། དེ་གི་སྡེ་ཚན་ཁོངས་སུ་གཏོགས་པ་འདྲ་པོ་ཆགས་བསྡད་ཡོད་རེད། མ་རིག་པ་རེད་ཟེར་བ་མ་རེད་ད། དེ་གི་ཆར་གཏོགས། དེ་གི་ཕྱོགས་སུ་གཏོགས་པ་འདྲ་པོ་ཆགས་བསྡད་ཡོད་རེད་ཟེར། ད་གིན་དཔེར་ན་ཁྲོ་བ་དང་འཁོན་འཛིན་གཉིས་པོ་དེ་འདོད་ཆགས་ཀྱི་ཁོང་ཁྲོ་གི་ཕྱོགས་སུ་གཏོགས་པ་འདྲ་པོ་ཕྱིན་པ། ཕྱོགས་སུ་གཏོགས་པ་འདྲ་པོ་ཕྱིན་པ། ད་ད་རིང་འདི་ཆགས་པ་ཟེར་ཡ་དེ་ག་སོ་རྩ་ཉོན་དྲུག་གི་ནང་ཚན་དུ་ཕྱེ་བའི་མ་རིག་པའི་ཕྱོགས་སུ་གཏོགས་པ་འདྲ་པོ་ཆགས་བསྡད་ཡོད་རེད། ཡ་ད་དེ་འདྲ་ཆགས་བསྡད་ཡོད་རེད་ཟེར་བ། ད་ཆགས་པའི་དབྱེ་བ་བཤད་འོང་དུས་སྐབས་ལ་དབྱེ་བ་དེ་ག་འདྲ་བཤད་དགོས་རེད་ཟེར་དུས་སྐབས་ལ། ཡུལ་གྱི་ཆ་ནས་བྱས་པ་ཡིན་ན་ཁ་ན་མ་ཐོ་བ། ག་སོ་རེད། འགའ་ཞིག་ཆགས་པ་དང་ཐམས་ཅད་ཆགས་པ་ཟེར་དེ་འདྲ་གི་ཡུལ་གྱི་ཆ་ནས་ཁོ་ད་ཉེས་པ་སྦས་གསང་བྱེད་ཡ་དེ། འགའ་ཞིག་སྦས་གསང་བྱེད་ཡ་དང་མང་པོ་སྦས་གསང་བྱེད་ཡ་དེ་འདྲ་གི་དབྱེ་བ་ཡོད་རེད། ཡང་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན་ནི་ཅིག་ཉེས་པ་སྦས་གསང་བྱེད་ཡ་དེ། རེ་ཞིག་སྦས་གསང་བྱེད་ཡ་དང་གནས་སྐབས་དུས་ཚོད་རེ་ཞིག་ལ་ཉི་མ་ཁ་ཤས་ལ་སྦས་གསང་བྱེད་ཡ་ཟླ་བ་ཁ་ཤས་ལ་སྦས་གསང་བྱེད་ཡ་དང་གཏན་ནས་སྦས་གསང་བྱེད་ཀྱི་ཟེར་ཡ་དེ་འདྲ་གི་ད་དབྱེ་བ་ཡོད་རེད་ཟེར། ད་དེ་ཚོ་དབྱེ་བ་དེ་ཚོ་ཨ་ནི་ང་ཚོ་གནད་འགག་ཆུང་ཆུང་རེད་སོང་། དབྱེ་བ་ཆེ་ཐུང་འདྲ་བ་དེ་གཉིས་འདུག་ཟེར། ད་དབྱེ་བ་ཆེ་ཐུང་འདྲ་བ་དེ་རེ་ཞིག་དུས་ཚོད་རེ་ཞིག་ཉེས་པ་སྦས་པ་དང་གཏན་དུ་སྦས་པ་ཟེར་ཡ་འདྲ་པོ་དང་། དེ་ནས་ཡང་དབྱེ་བ་ཆེ་ཐུང་གཞན་པ་ལ་བྱས་ན། རང་བཞིན་གྱི་དབང་དུ་བྱས་པ་ཡིན་ན་རང་ཉིད་ཀྱི་ཉེས་པ་སྦས་ཡ་དང་གཞན་གྱི་ཉེས་པ་སྦས་ཡ། དེ་འདྲའི་དབྱེ་བ་ཆེ་ཐུང་འདུག་ཆགས་པ་ལ། ཡང་ད་དེ་གི་ནི་ཆགས་པའི་སྐོར་དེ་འདུག་བྱས། ད་ག་སོ་ཉེས་དམིགས་བཞི་པ་ཚིག་པ་དེ་ཡིན་ད། ཡང་ད་ཚིག་པ་དེ་ངོ་སྤྲོད་བྱེད་ཀྱི་ཡིན་ཙང་ཚིག་པ་དེ་ངོ་སྤྲོད་བྱེད་ཀྱི་ཡིན་ད། བྱས་ཙང་ང་ཚོ་ཚིག་པ་ཟེར་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། ཚིག་པ་ཟེར་ཡ་གི་དོན་དག་དེ། དེ་ནི་ཚིག་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད་ད། ཚིག་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ཚིག་ཟེར་དུས་སྐབས་ལ་ང་ཚོ་དཔེ་འདྲ་པོ་ཆ་བཞག་ན་མེ་འདྲ་པོ་ཅིག་གི་ཕ་གིའི་ཅ་ལག་འདྲ་པོ་ཅིག་བསྲེགས་བཞག་དུས་སྐབས་ཚིག་འགྲོ་གི་ར། ཨ་ནི་ཤིང་འདྲ་པོ་དང་དེ་འདྲའི་ཚིག་འགྲོ་གི་ར། ཚིག་བེད་སྤྱོད་དེ་བཏང་ཡོད་རེད་ཚིག་པ་ཟེར་ཡ་དེ། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ཡིག་གི་ནང་ལ་རྒྱ་སྐད་ཀྱི་ནང་ལ་དེ་འདྲ་ཡོད་མེད་ངས་ཤེས་མ་སོང་། བོད་སྐད་ནང་ལ་བྱས་ན་ང་ཚོ་ཨ་ནི་ང་ཚོ་ཅིག་ཚིག་པ་ཟ་ཟེར་ཡ་ཅིག་ཡོད་རེད་བ། ཁོ་ཁོང་ཁྲོ་ཤུགས་ཆེན་པོ་ལངས་འོང་དུས་སྐབས་ལ་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་ཡ་འདི་ཚིག་པ་ཟ་ཟེར་ཡ་ཅིག་ཡོད་རེད་བ། དེའི་ཚིག་པ་དེ་རེད་ཟེར་འདི། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་དེ་གི་ཉེས་དམིགས་བཞི་པ་ཚིག་པ་དེ་གཙོ་བོ་དེ་ག་རེའི་ཁོངས་སུ་གཏོགས་པ་ཆགས་བསྡད་ཡོད་རེད་ཟེར་ན། ཕྱོགས་གཏོགས་འདྲ་པོ་དེ་ག་རེའི་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་ཟེར་ན་ཁོང་ཁྲོ་གི་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ད་ལྟ་ཚིག་པ་ཟེར་ཡ་གི་དོན་དག་དེ་ཨ་ནི་ང་ཚོ་ཅ་ལག་འདྲ་པོ་ཞིག་མ་སོང་ན་མེ་ཡང་ཚིག་འགྲོ་ཡ་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད། དེ་བེད་སྤྱོད་བཏང་དགོས་ཡ་རྒྱུ་མཚན་ག་རེ། དེ་བེད་སྤྱོད་བཏང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སེམས་བྱུང་ཚིག་པ་ཟེར་མཁན་དེ་སྐྱེས་ཚར་སོང་ན་ད། སེམས་བྱུང་ཚིག་པ་ཟེར་དེ་སྐྱེས་ཚར་སོང་ན་ད། སོ་སོའི་གི་དེ་ནི་གཙོ་བོ་ལུས་ངག་སྙིང་པོ་དེ་ལུས་ངག་སྙིང་པོ་དེ་རྦད་དེ་འཕྲོ་བརླག་བཏང་ཚར་རེད་ད་ཟེར་གོ་ད། དཔེར་ན་ཅ་ལག་འདྲ་པོ་ཅིག་མེ་ཡིས་ཚིག་སོང་ན། ཅ་ལག་དེ་རྦད་དེ་འཕྲོ་བརླག་བཏང་ཚར་རེད་བ། རེད་བ། བེད་སྤྱོད་མེད་མཁན་ཆགས་ཚར་རེད་བ། འཕྲོ་བརླག་བཏང་བཞག་རེད་བ། དེ་ནང་བཞིན་བྱས་ནས་ཚིག་པ་ཟེར་མཁན་དེ་སྐྱེས་འོང་དུས། ཨ་ནི་ངག་དང་ལུས་ཀྱི་པའི། ངག་དང་ལུས་ཀྱི་བྱ་ངན་པ་དེ། བྱ་ངན་པ་དེ་སླེབས་ཚར་རེད་པས། དཔེར་ན་ཆ་བཞག་ན་སོ་སོའི་གི་པའི། ངག་གི་ཐོག་ནས་རེད་བ། ངག་གི་ཐོག་ནས་དཔེ་གཞན་ལ་དཔེ་ག་ཚོད་ཁོང་ཁྲོ་གི་ཚིག་འདྲ་པོ་ཅིག་ཞེ་པོ་ཅིག་གི་སྡུག་ཅག་ཅིག་དཔེ་ངག་ནང་ལ་ཕར་དོན་སོང་ན། དེ་ནི་ད་ག་རེ་དཔེ་སྡུག་ཅག་ཞེ་པོ་ཅིག་ཆགས་ཚར་བ་ཁོ། སོ་སོ་ལ་བལྟས་པ་ཡིན་ན་ཞེ་པོ་ཅིག་གི་བཙོག་པ་ཆགས་ཚར་བ་ད་ངག་དེ། རེད་བ། སྡིག་པའི་བྱ་བ་ཆེན་པོ་ཅིག་ད་ག་རེ་ངག་གི་སྡིག་པའི་བྱ་བ་ཆེན་པོ་ཅིག་ཨ་ནི་ཤོར་ཚར་བ་བྱས་ཚར་བ། ལས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་སེམས་ཅན་ལ་ཕར་བདེ་ཡག་དང་། སེམས་ཅན་ལ་ཕར་ཞུ་ཡག་དང་། ཨ་ནི་དཔེ་ག་སོགས་རེད། སེམས་ཅན་བསད་ཡག་དང་དེ་འདྲའི་གི་ལས་ཀྱི་བྱ་བ་ཕ་གི་ད་ག་རང་ཁ་ཐུག་བྱེད་ཡོང་དུས་ཨ་ནི་དཔེ་ལུས་པོ་དེ་ཞེ་པོ་ཅིག་སྡུག་ཅག་ཅིག་ཆགས་འགྲོ་ར། གནད་འགག་དེ་ལ་ད་ང་ཚོ་ཆེ་ཆུང་ནས་སྐད་ཆ་བཤད་པ་ཡིན་ན། ལས་ཀྱི་མི་དགེ་བའི་བྱ་བ་དེ་ཁོ་རང་སླེབས་ཚར་རེད། སླེབས་དུས་སྐབས་ལ་སྐབས་དེ་དུས་ཀྱི་ལས་དེ་དཔེ་ད་ཞེ་པོ་ཅིག་སྡུག་ཅག་ཆགས། བེད་སྤྱད་མི་ཉན་འདྲ་ཆགས་འགྲོ་བ། ད་ཁོ་སྡུག་ཅག་ཞེ་པོ་ཆགས་འགྲོ་བ། དེ་འདྲ་ཡིན་ཙང་ཚིག་པ་ཟེར་ཡ་དེ་དེ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ད་ཨ་ལས་དང་པོ་དེ་ཞུས་ད་དེ་རེད་ཟེར། ཚིག་པ་ཟེར་ཡ་དེ། བྱས་ཙང་ད་དེ་འདྲ་བྱེད་ཡོང་དུས་སྐབས་ལ་འདི་རེད་ད། ཁོང་ཁྲོ་དེ་འདི་ཡིན་པ་ཁ་ཚོ་ཞུ་དུས་སྐབས་ལ་དང་པོ་བྱེད་དགོས་རེད། ད་ཁོང་ཁྲོ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན་ཁྲོ་བ་ཡོང་གི་རེད་ཟེར། ཁྲོ་བ་དེ་སླེབས་ཡོང་དུས་སྐབས་ལ་ད་དུང་ང་ཚོ་ག་སོགས་རེད། ཨ་ནི་ངག་གི་དཔེ་ཚིག་རྩུབ་པོ་དང་ལུས་ཀྱི་དཔེ་བྱ་བ་ག་སོགས་སེམས་ཅན་ལ་གནོད་པ་བྱེད་པའི་བྱ་བ་རེད་བ། བྱ་བ་མ་ཐེབས་ནས་སྔོན་ལ་ཡོང་དགོས། དེ་འཕྲོ་བྱས་ཏེ་ཡོང་དགོས་རེད། ལུས་ངག་གི་དཔེ་ག་སོགས་རེད། ལུས་ངག་གི་བྱ་བ་ངན་པ། ཨ་ནི་བྱེད་པ་ལ་ཕྱོགས་པའི་གནད་འགག་དེ་ལ་ཁྲོ་བ་རེད་སོང་ཨ། ཁྲོ་བ་ཆགས་སོང་ཨ། ད་ཚིག་པ་ཟེར་དེ་དེ་ཞུ་དགོས་ཀྱི་རེད། ཚིག་པ་དེ་སྐྱེ་འོང་དུས་སྐབས་ལ། ཚིག་པ་དེ་ག་དུས་སྐྱེ་དགོས་རེད། དགེ་བཀྲ་ཤིས་འདུག་ཚིག་པ་དེ་ག་དུས་སྐྱེ་དགོས་རེད་ཟེར་ན། ཁྲོ་བ་དེ་ངག་གི་ཚིག་རྩུབ་དང་ངག་གིས་གཞན་ལ་གནོད་པ་བྱེད་པའི་ཚིག་ངན་པ། ཚིག་ངན་པ་དང་ལུས་ཀྱི་ཆ་ནས་གཞན་ལ་ཕར་བརྡེག་པ་ལ་སོགས་པ་དེ་འདྲའི་མི་བྱེད་ག་ལ་མ་དེར་བྱེད་དགོས་པ་དེ་འདྲེན་དགོས་པ་རེད། དེ་གི་འདྲེན་དགོས་པ་རེད། དེ་འདྲེན་ཡོང་དགོས་རེད། ཁྲོ་བའི་འདྲེན་ཡོང་དགོས་རེད། ཚིག་པ་ཟེར་མཁན་དེ་ག་དུས་དགོས་རེད་ཟེར་ན་མཉམ་དུ་དགོས་རེད། ངེས་པར་དུ་མཉམ་དུ་དགོས་རེད། ཚིག་པ་དེ་ག་དུས་དགོས་རེད་ཟེར་ན་ང་ཚོ་ངག་གི་ཆ་ནས་བྱས་ནས་སེམས་ཅན་ལ་གནོད་པ་བྱེད་ཡག་དང་ཚིག་རྩུབ་དང་དཔེ་ཚིག་སྡུག་ཅག་ཁྲོ་བའི་ཚིག་དེ་འདྲའི་བེད་སྤྱོད་བྱེད་བཞིན་པའི་གནས་སྐབས་དེ་ལ་ཚིག་པ་དེ་བྱེད་དགོས་རེད། ཨ་ནི་ལུས་ཀྱི་ཆ་ནས་བྱས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སེམས་ཅན་ལ་གནོད་པ་བྱེད་ཡག་གི་ལུས་ཀྱི་དཔེ་ལུས་ཁོ་རང་འགུལ་སྐྱོད་བཏང་ནས། སེམས་ཅན་ལ་ཕར་བརྡེག་ཡག་དང་སེམས་ཅན་ལ་ཕར་གཞུ་ཡག་དང་སེམས་ཅན་ཕར་བསད་བཞིན་པ་དང་དེ་འདྲའི་གི་བྱ་བ་བརྩམ་བཞིན་པའི་གནས་སྐབས་དེ་ལ་ག་རེ་ཡོད་རེད་ཟེར་ན་ཚིག་པ་དེ་ཡོང་དགོས་རེད། ཁོ་ཚོ་སྔ་ཕྱི་ག་རེ་བྱས་ནས་ཡོང་དགོས་རེད། དང་པོ་ཁོང་ཁྲོ་ཡོང་དགོས་རེད། དེ་ནས་ཁྲོ་བ་ཡོང་དགོས་རེད། དེ་ནས་ཚིག་པ་དེ་ཡོང་དགོས་རེད། ཚིག་པ་དེ་མཐའ་མ་དེ་རེད། ད་ཚིག་པ་སླེབས་ཡོང་དུས་ད་གིན་ལབ་སོང་ཨ། ལུས་ངག་ཚིག་ཚར་རེད། ལུས་དང་ངག་དེ་དཔེ་དེ་སྡུག་ཅག་ཆགས་བཞིན་པའི་གནས་སྐབས་དེ་རེད། དཔེར་ན་མེ་འདྲ་བོ། དཔེར་ན་ང་ཚོ་མེ་གཅིག་ཆ་བཞག་ན་རེད་ད། མེ་དེ་ག་རེ་ལ་དཔེ་རྒྱག་དགོས་རེད་ཟེར་ན་མེ་དེ། ད་ལྟ་སེར་ཤུལ་ཚིག་པ་དེ་ལ་དཔེ་རྒྱག་དགོས་རེད། དེ་ནས་མེ་དེ་གི་བསད་བསྡད་ཀྱི་ཡོད་ར། བསད་བསྡད་ཀྱི་དེ་ག་རེ་དཔེ་རྒྱག་དགོས་ཟེར་ན་ལུས་ངག་ཡིན་པ་དེ་རེད། དེ་འདྲ་ཡིན་ཙང་མེ་འདྲ་བོ་ཅིག་ལ་བུད་ཤིང་ཅིག་འབར་ནས། ཨ་ནི་བུད་ཤིང་འདྲ་བོ་ཅིག་ལ་མེ་ཅིག་འབར་ནས་མེ་དེ་གི་ཤིང་ཕར་བསད་བཞིན་པའི་གནས་སྐབས་དེ་ལ་ཤིང་དེ་ག་རེ་དུ་དཔེ་རྒྱག་དགོས་ཟེར་ན་ལུས་ངག་གི་བྱ་བ་ངན་པ་དུ་དཔེ་རྒྱག་དགོས་རེད། དེ་ཕར་ཚིག་པ་ཞིག་དེ་བེད་སྤྱད་མེད་པའི་བཟོ་ཡ་དེ་སྡུག་ཅག་བཟོ་ཡ་ཡག་པོ་དེ་ཕར་སྡུག་ཅག་བཟོ་ཡ་ལ། བཟོ་མཁན་དེ་སུ་ཆགས་བསྡད་རེད་ཟེར་ན་སེར་ཤུལ་ཚིག་པ་ཟེར་ཡ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་ནང་བཞིན། ང་ཚོ་བོད་ཡིག་གི་ནང་ནས་བྱས་ན་གཏམ་རྒྱུད་སྐད་ཆ་བཤད་འོང་དུས་སྐབས་ལ་དུས་ཚོད་བཤད་ཀྱི་རེད་བ། དུས་ཚོད་སྐད་ཆ་བཤད་འོང་དུས་སྐབས་ལ། འདི་ཨའོ་ཚ་ཁུ་ཚི་ཁ་ཚིག་ཟེར་ཡ་དེ་ད་ལྟ་རང་ལ་སྦྱར་ཡོད་རེད། དེ་ག་རེ་སྦྱར་དགོས་སོང་ཁོ་བསད་མཁན་དེ་རེད། བསད་བྱེད་དེ་རེད་ཟེར་གོ་ར། མེ་མདའ་དེ་མ་སོང་ན་ཕར་ཚིག་བྱེད་དེ་རེད། ཚིག་མཚམས་འཇོག་དེ་ལ་བེད་སྤྱད་མ་བཏང་བྱས་ནས། སེར་ཤུལ་ཚིག་པ་ཟེར་ཡ་དེ་སྦྱར་འོང་དུས་ངེས་པར་དུ་ད་ལྟ་བའི་ཚིག་དེ་བེད་སྤྱོད་བཏང་གི་རེད། ཨའོ་ཚ་ཁུ་ཚི་ཁ་ཚིག་ཟེར་དེ་བེད་སྤྱོད་བཏང་གི་རེད། དེ་བཏང་དགོས་ཡ་གནད་འགག་ཁོ་རང་དེ་ཆགས་བསྡད་ཡོད་རེད། ཁོ་བྱ་བ་བྱེད་མཁན་དེ། འོ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁྲོ་བ་དང་། ཁོང་ཁྲོ་དང་ཁྲོ་བ་དང་ཚིག་པ་ཟེར་བའི་ཁྱད་པར་དེ་དེ་རེད། དེ་འདྲ་ཡིན་ཙང་ད་སྐད་ཆ་གསལ་པོ་ཞུས་པ་ཡིན་ན། ཚིག་པ་དེ་ག་དུས་བྱེད་དགོས་རེད་ཟེར་ན། ལུས་ངག་གི་བྱ་བ་ངན་པ་དང་མཉམ་དུ་ངེས་པར་དུ་ཡོད་དགོས་རེད། མདོར་བསྡུས་ནས་ཞུས་ན་དེ་རེད། ཁྲོ་བ་དེ། དེ་སྔ་ལོགས་དེ་མ་ཐག་ཏུ་ཡོད་རེད། ལུས་ངག་གི་བྱ་བ་ངན་པ་དེ་ཅི་འཕྲོ་བྱེད་དེ་ཡོད་རེད། ཁོང་ཁྲོ་དེ་དེ་ནི་དེའི་སྒང་ལ་ཡོད་རེད། འདུག་སེ་རེད། ཁོང་ཚོ་གོ་རིམ་བརྗེས་པ་ཡིན་ན་དང་པོ་ཁོང་ཁྲོ་རེད། དེ་ནས་ཁྲོ་བ་རེད། དེའི་གཞུག་གུ་དེ་ལ་ཚིག་པ་དེ་རེད། ད་ཚིག་པ་དེ་སླེབས་སོང་ན་དེ་ནས་ལུས་ངག་གི་བྱ་བ་ངན་པ་དེ་སླེབས་ཚར་རེད། ལུས་ངག་གི་བྱ་བ་ངན་པ་དེ་ལུས་ངག་གོ་རིམ་གྱི་བྱ་བ་ངན་པ་དེ་མ་སླེབས་ན་ཚིག་པ་ཆགས་ཡོད་མ་རེད། ཡོད་མེད་ན་ཁྲོ་བ་རེད། ཡོད་མེད་ན་ཁོང་ཁྲོ་རེད། ཚིག་པ་དེ་ག་དུས་ཆགས་ཀྱི་རེད་ཟེར་ན་ལུས་ངག་གི་བྱ་བ་ངན་པ་དེ་དང་མཉམ་དུ་ཡོད་རེད། ད་དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས། མཉམ་དུ་མེད་ན་ནི་ཚིག་པ་རེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཚིག་ཟེར་དུས་མེ་འབར་ལ་ག་རེ་དགོས་རེད། མེ་འབར་ས་གི་ཕ་གི་གཞི་གི་ཤིང་གཅིག་ཕ་གི་ཚིག་ནས་མེ་དེ་འབར་དགོས་རེད་བ། དེ་འདྲ་ཡིན་ཙང་ཕ་གི་ག་རེ་ཟེར་དགོས་རེད། ཚིག་ཡ་འདི་ག་རེ་ཆགས་འདུག་ཟེར་ན་ལུས་ངག་གཉིས་པོ་དེ་རེད། ལུས་ངག་གི་བྱ་བ་ངན་པ་གཉིས་པོ་དེ། ང་ཚོ་ཚིག་ཟེར་དུས་སྐབས་ལ་ཤིང་དེ་ཡག་པོ་བྱེད་རེད་བ། ཅ་ལག་ཡག་པོ་བྱེད་རེད་བ། ད་ཁོ་ཚིག་སོང་ན་བེད་སྤྱད་མི་ཉན་སོ་བཞག་ར། དེ་ན་ཤེས་ཁྱེད་ནི་ལུས་ངག་གི་བྱ་བ་དེ་དང་པོ་ཡང་མིན་ན་དགེ་བ་ཡང་མིན་ན་ཅིག་ལུང་མ་བསྟན་འདྲ་པོ་ཅིག་ར་ཨོ་ཟེར་བ། ད་དེ་ཚིག་པ་དེ་སྐྱེ་འོང་དུས་སྐབས་ལ་ལུས་ངག་གི་བྱ་བ་སྡུག་ཅག་ཞེ་པོ་ཅིག་ཆགས་འགྲོ་དུས་ཨ་ནི་ཡག་དེ་བདུད་ཀྱི་ཕྱོགས་ལ་མར་འཇུས་སོང་བ་འདྲ་པོ་ཅིག་ལ་དཔེ་སྦྱར་གི་ཡོད་རེད། དེ་འདྲ་ཡིན་ཙང་སྐད་ཆ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ཚིག་པ་དེ་ག་རེ་རེད་ཟེར་ན་ལུས་ངག་གི་བྱ་བ་ངན་པ་དང་མཉམ་དུ་ཡོད་རེད། ཡ་ད་འདི་ཕལ་ཆེར་གསལ་པོ་ཆགས་ཡོད་ཟེར་ཡོད། དེ་འདྲ་ཡིན་ཙང་ཚིག་པའི་དམིགས་པ་ཅིག་ཡོད་ར། དམིགས་པ་དེ་ཁྲོ་བའི་དམིགས་པ་དང་གཅིག་པ་རེད། དེ་འདྲ་ཞིག་འདུག་སྔོན་མ་ང་ཚོ་ཁྲོ་བ་ཡོད་བ། ཉེ་ཉོན་དང་པོ་ཁྲོ་བའི་དམིགས་པ་དང་གཅིག་པ་རེད། སེམས་ཅན་དང་སེམས་ཅན་མ་ཡིན་པའི་གཞི་གཉིས་ཀར་བཞག་ཆོག་ཁྲོ་བའི་དམིགས་པ་དང་གཅིག་པ་རེད། ག་རེ་ཟེར་རྣམ་པ་དེ་ག་རེ་ཆགས་འདུག་ཟེར་ན་ཏོག་ཙམ་ཅིག་ཁྲོ་བའི་དམིགས་པ་དེ་ལ་ཤུགས་ཆེ་བ་ཡོད་རེད། རྣམ་པ་དེ། རེད་བ། ཁྲོ་བའི་དམིགས་པ་དེ་ལ་ཤུགས་ཆེ་བ་ཡོད་རེད། ཕ་གི་སོ་སོའི་གི་ཁྲོ་བ་སྐྱེ་ས་གི་གཞི་དེ་སེམས་ཅན་ཡིན་ན་འདྲ་སེམས་ཅན་མ་ཡིན་པ་ཡིན་ན་འདྲ། ཚིག་པ་ཆགས་འོང་དུས་སྐབས་ལ་དཔེ་ད་ཞེ་པོ་ཅིག་གི་ད་ཚད་མཐོ་ཤོས་དེ་ལ་སླེབས་ཡོད་རེད། རེད་བ། རྣམ་པ་དེ་ཁོ་ཚད་མཐོ་ཤོས་དེ་ལ་སླེབས་ཡོད་རེད། ཕ་གི་གཞན་ལ་གནོད་པ་འདྲ་པོ་ཅིག་བྱེད་ཀྱི་ཡོད་ན་ནི་གནོད་པ་དཔེ་བྱེད་བཞིན་པའི་ལུས་ངག་གི་བྱ་བ་དེ། ལུས་ངག་གི་བྱ་བ་གོ་རུ་ཅིག་ཁོའི་རྣམ་པ་སླེབས་ཀྱི་རེད། ཕ་གི་ཁ་ཐུག་བྱེད་བཞིན་པ་དེ། དེ་འདྲ་ཡིན་ཙང་ཁྲོ་བ་ལས་ཀྱང་ཨ་ནི་ཚིག་པ་དེ་ཁོ་ཨ་ནི་ཤུགས་ཆེ་བ་ཡོད་རེད། ཕ་གི་ག་སོ་རེད། ཤུགས་ཆེ་བ་ཡོད། རྣམ་པ་དེ་ཤུགས་ཆེ་བ་ཡོད་རེད། ཕ་གི་གཞན་ལ་གནོད་པ་བྱེད་ཡ་བསམ་པ་དེ་ཤུགས་ཆེ་བ་ཡོད་རེད། ལྷག་པར་དུ་ལུས་ངག་གི་བྱ་བ་གོ་རུ་གནོད་པ་བྱེད་བཞིན་པའི་གནས་སྐབས་སུ་ཁོ་བྱེད་དགོས་དུས་སྐབས་ལ་ཨ་ནི་ལུས་ངག་གི་བྱ་བ་ངན་པ་གཞན་ལ་དཔེ་གནོད་པ་བྱེད་པའི་བྱ་བ་ངན་པ་ཕར་རྩོམ་པའི་བྱ་བ་དེ་ལ་ཁོའི་གི་རྣམ་པ་ཆགས་རེད། འོ་དེ་འདྲས་རེད། ཡ་ད་དེ་འདྲས་ཅིག་ཡིན། དེ་འདྲས་ཡིན་ཙང་ནི་ད་ཚིག་པ་དེ་ལ་དམིགས་བསལ་གྱི་ག་རེ་ཟེར་རེད། ཅིག་དབྱེ་བ་འདྲ་པོ་དེ་འདྲས་དམིགས་བསལ་གྱི་ཡོད་མ་རེད། གཞུང་ཆེན་མོ་དེ་ཚོ་ནང་ལ་དམིགས་བསལ་གྱི་དེ་དབྱེ་བ་འདྲ་པོ་དེ་གས་བཞག་ཡོད་མ་རེད། ཡིན་ན་ཡང་ད་དེ་རིང་སང་ཉིན་གྱི་དཔེ་ཆ་འདྲ་པོ་དེ་ཚོ་ནང་དབྱེ་བ་འདྲ་མི་འདྲ་བཞག་འདུག་དེ་ང་ཚོ་ཞུ་དགོས་ཡ་མི་འདུག་རེད་བ། མ་འདུག་ཟེར། ད་ག་རེ་ཟེར་རེད། ད་གིན་ཞུས་པ་ནང་བཞིན་གྱི་ནི་ཚིག་པ་དེ་ག་རེ་གི་ཁོངས་སུ་གཏོགས་པ་རེད་གི་འདུག་རྩ་ཉོན་ག་རེ་དང་ཉེ་བ་ཆགས་ཀྱི་འདུག་ཟེར་ན་ཁོང་ཁྲོ་དང་ཉེ་བ་ཆགས་ཀྱི་ཡོད་རེད། ཁོང་ཁྲོ་གི་ཕྱོགས་སུ་གཏོགས་པ་ཆགས་ཀྱི་ཡོད་རེད། འོ་འདུག་ཟེར། ད་ངས་དོན་དག་ཅིག་བརྗེད་ཐོ་བྱེད་ཀྱི་འདུག་གས། བཀྲ་ཤིས་དོན་གྲུབ། དེ་འདྲ་ཡིན་ཙང་ཨ་ནི་ཚིག་པ་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན་ཚིག་པ་ཟེར་ཡ་དེ། ཚིག་པ་ཟེར་ཡ་དེ་སྐྱེ་འོང་དུས་སྐབས་ལ་སོ་སོའི་གི་ལུས་ངག་གི་བྱ་བ་དེ་སྡུག་ཅག་བཟོ་ཡ་དེ་གཏན་འཁེལ་བ་རེད། སོ་སོའི་གི་ལུས་ངག་གི་བྱ་བ་དེ་ཕར་བསད་པ་དེ་གཏན་འཁེལ་བ་རེད། མེ་འདྲ་བ་ཅིག་ན་ཕར་བསད་ནས་བེད་སྤྱད་མེད་མཁན་བཟོ་ཡ་དེ་གཏན་འཁེལ་བ་ཆགས་བསྡད་ཡོད་རེད། སྡུག་ཅག་བཟོ་ཡ་དེ་གཏན་འཁེལ་བ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ནས་ཡང་ཚིག་པ་ཤུགས་ཆེན་པོ་དེ་འདྲ་ཡིན་ན་ནི་ཨ་ནི་གཞན་གྱི་དེ་ནས་ལུས་ངག་ཡིད་གསུམ་ཡང་ཚིག་པ་བྱེད་གནོད་པ་བྱེད་ཀྱི་རེད། བྱེད་ཀྱི་རེད་བ། ང་ཚོ་ད་དཔེ་འདྲ་པོ་ཆ་བཞག་ན་ཨ་ནི་གང་ཟག་རང་ཉིད་དཔེ་དེ་ཚིག་པ་ཤུགས་ཆེན་པོ་ཅིག་ཟ་བྱས་ཨ་ནི་ལུས་ངག་གི་བྱ་བ་ངན་པའི་ཐོག་ནས་གཞན་ལ་གནོད་པ་བརྩམས་འོང་དུས། ད་སོ་སོའི་ལུས་ངག་གི་བྱ་བ་ངན་པ་དེ་སྔོན་དུ་བྱས་འོང་དུས་སོ་སོའི་གི་ལུས་ངག་གི་བྱ་བ་དེ་སྡུག་ཅག་འགྲིལ་འགྲོ་ཡ་དེ་གཏན་འཁེལ་བ་རེད་བ། ཡིན་ན་ཡང་ད་དེའི་ཐོག་ནས་གཞན་ལ་གནོད་པ་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད་ཟེར་དུས་རིགས་འགའ་ཞིག་གིས་བྱེད་ཐུབ་ཀྱི་རེད་བ། གནོད་པ་བྱེད་པ་ཙམ་དུ་མ་ཟད་གནོད་པ་ཤུགས་ཆེན་པོ་བྱེད་ཀྱི་རེད་བ། གཞན་ལ་དཀའ་ངལ་ཤུགས་ཆེན་པོ་བཟོ་གི་རེད་བ། ཡང་རིགས་འགའ་ཞིག་གིས་དཀའ་ངལ་བཟོ་མི་ཐུབ་པ་དེ་འདྲ་ཡོང་གི་རེད་བ། བཟོ་མ་ཐུབ་ན་ཡང་སོ་སོ་ལ་གནོད་པ་དེ་བརྒྱ་ཆ་100་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡོད་རེད། ཚིག་ཟེར་དུས་སྐབས་ལ་དེ་རེད། གཞན་གྱིས་ཡང་ལུས་ངག་ལ་སྐབས་འགའ་རེ་ལ་གནོད་པ་ཆེན་པོ་ཡོད་བཟོ་ཡ་དེ་ཡོང་གི་རེད་བ། ང་ཚོ་གཞན་ལ་གནོད་པ་བྱེད་དུས་སྐབས་ལ་ཨ་ནི་རིགས་འགའ་ཞིག་གིས་གནོད་པ་བྱེད་ཐུབ་ནས་ཕ་གི་གཞན་ལ་དཀའ་ངལ་ཤུགས་ཆེན་པོ་བཟོ་ཡ་དེ་ཡོང་གི་རེད་བ། རིགས་འགའ་ཞིག་གིས་ཨ་ནི་སོ་སོའི་གི་ལུས་ངག་གིས་ཕ་གི་གཞན་ལ་གནོད་པ་བྱེད་དགོས་པ་རེད། ཡིན་ན་ཡང་ཅིག་བྱེད་པའི་གི་བྱ་བ་བྱེད་དགོས་པ་དེ་ལ་བྱེད་མ་ཐུབ་པ་བྱེད། ཁོང་ཐག་ཆོད་སོ་སོ་མ་བདེ་བ་ཆགས་ཀྱི་ཡོད་རེད། ད་ཡིད་མི་བདེ་ཆགས། ཨ་ནི་དཔེ་སོ་སོར་དཀའ་ངལ་ཆེན་པོ་ཆགས་ཀྱི་རེད་བ། དེ་ཆགས་ཡིན་པ་རེད་བ། ཕྱི་ཤུགས་ནས་སྐད་ཆ་བཤད་པ་ཡིན་ན་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད། ཕྱི་ཤུགས་ཀྱི་སྐད་ཆ་མ་བཤད་པ་ཡིན་ན་ཡང་དེ་ནི་ང་ཚོ་ཁོང་ཁྲོ་དང་ཁྲོ་བ་དང་འཁོན་འཛིན་དང་ཚིག་པ་ཟེར་ཡ་འདྲ་བོ་འདི་ཚོ་སྐྱེ་འོང་དུས་ནི་དཔེ་ད་ཡིད་མི་བདེ་སྐྱེ་དགོས་ར། ད་ངེས་པར་དུ་ཁོ་སྡུག་བསྔལ་ཡོད་དགོས་ར། མཚུངས་ལྡན་ལ། མཚུངས་ལྡན་ལ་ངེས་པར་དུ་སྡུག་བསྔལ་ཡོད་དགོས་ར། དེ་གི་དེ། དེ་འདྲ་ཡིན་ཙང་ནི་སོ་སོ་ལ་དཔེ་སེམས་ནང་ལ་དཔེ་ད་སེམས་ཀྱི་གཏིང་དུ་བ་ལས་ཉོན་མོངས་དེ་གི་དེ་སྐྱེ་འོང་དུས་ནི་དཔེ་ན་དེ་དེ་འདྲ་བོ་ཅིག་ཡོད་རེད། འདུག་སེ་རེད། བྱས་ཙང་ད་ངས་དེ་ཡན་ཆད་ཀྱི་ག་སོགས་རེད། ཁོང་ཁྲོ་དང་ཁོང་ཁྲོ་གི་གཅིག་བྱས། ཁྲོ་བ་གི་གཉིས་བྱས། འཁོན་འཛིན་དང་ཚིག་པ་ཟེར་ཡ་དེ་ཚོ་ངས་སྡོམ་ཞིག་བརྒྱབ་ནས་ཞུས་པ་ཡིན་ན། དེ་ནས་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་དུ་གསུངས་རེད་བ། མི་སྡུག་གཟུགས་སུ་བྱད་ཅིང་དམ་པ་མིན་པར་དྲན། ཚུལ་དང་ཚུལ་མིན་ཤེས་པས་རྣམ་ཤེས་འཕྲོག་བྱེད་ཅིང་། དེ་ཚེ་འདིར་དང་། མི་བཟད་པ་ཡི་གཉིད་ནི་ངན་འགྲོར་སྐྱེ་བ་ཞེས་ཟེར་ནས་སྐྱེ་བ་ཕྱི་མ་དེ་རེད་ད། ད་དེ་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་བའི་སྐབས་ལ་ང་ཚོ་ཅིག་རེད་བ། ཅིག་ཁོང་ཁྲོ་དང་ཁྲོ་བ་དང་ཨ་ནི་ཚིག་པ་ཟེར་ཡ་འདྲ་བོ་དེ་ཚོ་སྐྱེས་ཚར་དུས་ནི་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་འདུག་སེ་ནམ་རྒྱུན་ཕར་ལྟ་དུས་ཙ་ནི་མི་དེ་དཔེ་མི་ཡག་པོ་ཞེ་པོ་ཅིག་ཕ་གི་ཅིག་ལྷོད་ལྷོད་འདྲ་བོ་ཅིག་མཐོང་བདེ་བོ་ཞེ་པོ་ཅིག་སྙིང་རྗེ་བོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཁོང་ཁྲོ་ཅིག་སྐྱེས་ཚར་དུས། མི་དེ་ག་འདྲ་ཆགས་འགྲོ་གི་འདུག་རྦད་དེ་བཟོ་ལྟ་འགྱུར་ནས་མདོག་ངན་པ་ཞེ་པོ་ཆགས་འགྲོ་གི་འདུག་ ཞེ་པོ་ཅིག་གདུལ་བྱ་ཆགས་འགྲོ་གི་ར། དེ་གཅིག་རེད་བ། ཨ་ནི་དར་མ་རྣམ་པ་བཅུ་ཟེར་དུས་སྐབས་ལ་ད། དཔེར་ན་ཆ་བཞག་ན་ང་ཚོ་སོ་སོ་གི་ལས་ཀ་བྱེད་ས་གི་ཁོར་ཡུག་འདྲ་པོ་ཅིག་ན་ར། ཨ་ནི་ཅིག་གྲོགས་པོ་དང་གྲོགས་པོའི་བར་ཡིན་ན་འདྲ། དེ་འདྲའི་ཅིག་གནས་སྐབས་དེ་ལ་དཔེ། ད་གིན་དེ་གས་དེ་ཉོན་མོངས་ཁོང་ཁྲོ་དང་དེ་འདྲའི་གི་བློ་དེ་ཁྲོ་བ་དང་། ཨ་ནི་འཚིག་པའི་བློ་དེ་ཤུགས་ཆེན་པོ་ཅིག་སྐྱེས་ཚར་སོང་ན་ཨ་ནི་ཉི་མ་དེ་ནས་ད་ཁོ་མི་དེ་དཔེ་བློ་ཅན་ཅིག་རེད་ཤག་རླུང་ཚ་བོ་རེད་ཤག་ཟེར་བ་འདི་ག་ལ་དཔེ་མི་དེ་ཡག་པོ་ཅིག་བརྩི་གི་མ་རེད་བ། རེད་བ། རེད་བ། ཨ་ནི་ག་སོ་དེ་གི་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ཁྲོ་བ་དང་ཁོང་ཁྲོ་དང་འཚིག་པའི་གཞན་དབང་དུ་བྱས་པ་ཡིན་ན། དེ་ནི་དཔེ་གནོད་བྱེད་འཕྲོག་གི་རེད་ཟེར་ད། ནམ་རྒྱུན་ང་ཚོ་ཁོང་ཁྲོ་མ་སྐྱེས་པའི་གནས་སྐབས་དེ་ལ་མི་དེ་བསམ་བློ་གཏོང་རྒྱུ་ཡོད་ངེས། ཅིག་རེད་བ། སྔ་ཕྱི་གི་ག་སོ་རེད། སྔོན་མ་དང་ཕྱི་མའི་གི་མདུང་འདྲ་བོ་ཡར་བསྒྲགས་ཐུབ་ངེས། དེ་འདྲའི་ཅིག་ཡིན་ན་ཡང་ཁོང་ཁྲོ་གི་གཞན་དབང་དུ་བྱས་ཚར་དུས། ཁོ་རང་སྨྱོན་པ་ནང་བཞིན་ཕར་མཆོང་བཞག་དེ་མ་གཏོགས་ལས་ཀ་སྡུག་ཅག་ག་རེ་ཡིན་ན་ཁ་ཐུག་ཕར་བྱས་བཞག་དེ་མ་གཏོགས། དེའི་གནས་སྐབས་དེ་ལ་འདི་བྱེད་ཆོག་གི་རེད། འདི་བྱས་ན་འགྲིག་གི་མ་རེད། འདི་བྱས་ན་རྗེས་མ་དཀའ་ངལ་ཡོད་རེད་ཟེར་ཡ་བསམ་བློ་དེ་དཔེ་དེ་བརླག་འགྲོ་གི་རེད་བ། ད་དེ་ང་ཚོ་ཚེ་འདི་ལ་ཕྱིའི་སྐད་ཆ་མ་རེད་ད། འཇིག་རྟེན་གྱི་སྐད་ཆ་རེད་ད། རེད་བ། དེ་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ད་ཁོ་ག་སོ་རེད། ཁོང་ཁྲོ་ལས་ཆེ་བའི་ད་སྡིག་པ་དེ་མེད་པ་ཡིན་ཙང་། བྱས་ཙང་། ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཅེས་ནས་གསུངས་ནས་སངས་རྒྱས་རང་གིས། སྡིག་པའི་ནང་ནས་ཁོང་ཁྲོ་ལས་ཆེ་བ་ཅིག་ཡོད་མ་རེད། དེ་མེད་དུས་སྐབས་ལ་ཨ་ནི་ཁོང་ཁྲོ་དེ་རེད། ཁྲོ་བ་རེད། ད་ལྟ་འཚིག་པ་རེད། དེ་ཚོ་ལས་ཆེ་བ་ཡོད་མ་རེད། དེ་མེད་དུས་རྩ་ནས་བྱས་ཙང་ང་ཚོ་སྐྱེ་བ་ཕྱི་མ་ལ་ཁོ་ཨ་ནི་ཅིག་རྣམ་སྨིན་སྡུག་བསྔལ་ཆེན་པོ་ཅིག་མྱོང་དགོས་ཡ་དེ་བཤད་མི་དགོས་པ་རེད་བ། འོ་ད་དེ་རེད། སྡོམ་དེ་དེ་ཡིན། ཡ་ད་ག་སོ་རེད། ཉོན་མོངས་ལྔ་པ་ཕྲག་དོག་ཆགས་སོང་ཟེར་ད། ཕྲག་དོག་ད་འདི་གལ་ཆེན་པོ་རེད་ད། དངོས་གནས་དྲང་གནས་གལ་ཆེན་པོ་རེད། ད་འདི་ཕྲག་དོག་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ཕྲག་དོག་དེ་ཡང་ག་རེ་ཁོངས་སུ་གཏོགས་པ་རེད་ཟེར་དུས་སྐབས་ལ་ཁོང་ཁྲོ་ཁོངས་སུ་གཏོགས་པ་རེད། ཁོ་ཉེ་ཉེ་ཆགས་འོང་དུས་སྐབས་ལ་རྩ་ཉོན་ག་རེ་དང་ཉེ་བ་རེད་ཟེར་ན། ཨ་ནི་ཁོང་ཁྲོ་ཁོངས་སུ་གཏོགས་པ་ཆགས་འདུག་ཁོང་ཁྲོ་དང་ཉེ་བ་ཆགས་འདུག་རེད། དེ་དང་པོ་ཞུ་ཡ་གཅིག་བྱས། ད་འདི་དཔེ་ཞེ་པོ་ཅིག་གི་སྡུག་ཅག་རེད། འདི་ང་རང་ཚོ་ལྷག་པར་དུ་ང་རང་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་གིས་འདི་ལ་ཐུགས་སྣང་བྱེད་དགོས་རེད། འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཉོན་མོངས་འདི་ངོས་འཛིན་བྱས་ནས་ཨ་ནི་ཉོན་མོངས་འདི་ལ་ཏོག་ཙམ་ཅིག་གཉེན་པོ་འདྲ་བོ་བསྟེན་ཨེ་ཐུབ་ལྟ་དགོས་རེད། བྱས་ཙང་ཉོན་མོངས་འདི་ངས་ད་གིན་ཞུ་ཡ་དེ་ག་འདྲ་ཞིག་འདུག་ཉོན་མོངས་འདི་ག་རེ་ཆགས་འདུག་ཟེར་ན། ང་རང་ཚོ་ག་རེ་ཟེར་དགོས་རེད། ཡག་པོ་ཅིག་ངོས་འཛིན་བྱས། དེ་གི་རྐྱེན་དེ་ཚོ་ཡག་པོ་ཅིག་ངོས་འཛིན་བྱས་ནས་ཨ་ནི་ད་འདི་ང་ཚོ་ཏོག་ཙམ་ཅིག་སོ་སོའི་སེམས་ནང་ལ་ཤུགས་ཆེ་རུ་བཏང་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ཉོན་མོངས་འདི་ཞེ་པོ་ཅིག་སྡུག་ཅག་ཆགས་བསྡད་ཡོད་རེད་ཟེར། འདི་ཁོ་ག་རེ་ཟེར་ཉེ་ཉེ་དེ་ཁོངས་གཏོགས་འདྲ་བོ་དེ་ཨ་ནི་ང་ཚོ་རྩ་ཉོན་གྱི་ནང་ནས་ཁོང་ཁྲོའི་ཁོངས་སུ་གཏོགས་པ་ཆགས་བསྡད་ཡོད་རེད། ཁོ་ཉེ་ཉེ་ཡིན་དུས་སྐབས་ལ་རྩ་ཉོན་ག་རེ་དང་ཉེ་བ་ཆགས་བསྡད་ཡོད་རེད་ཟེར་ན་ཁོང་ཁྲོ་དང་ཉེ་བ་ཆགས་བསྡད་ཡོད་རེད་ཟེར་དེ་ཞུས་ད། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ག་རེ་ཟེར་དགོས་རེད། གཙོ་བོ་དེ་ནི་དཔེ་ཡོན་ཏན་གྱི་ཆ་ནས་ཨ་ལས་དང་པོ་ངས་དེ་མ་ཞུས་པའི་སྔོན་ལ་རེད་བ། ཕྲག་དོག་ཟེར་ཡ་ཁོ་རང་ཚིག་ཁོ་རང་ལ། ང་ཚོ་ཕྲག་དོག་ཟེར་ཡ་རེད་བ། ཕྲག་དོག་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། ཕྲག་ཟེར་ཡ་དེ་ང་ཚོ་མི་གི་གཟུགས་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་རེད་བ། ང་ཚོ་གཟུགས་པོ་གི་དེ་ཕར་ཕྱོགས་ཀྱི་ཕྲག་པ་གཉིས་དེ། དཔུང་པ་གཡས་གཡོན་གྱི་ཕྲག་པ་གཉིས་དེ་རེད་བ། གཟུགས་པོ་ཡར་ལངས་འོང་དུས་སྐབས་ལ་འདུག་སེ་ཕར་ཚུར་ཞེང་ཁ་བརྗེ་བ་དེ་ཕྲག་པ་གཉིས་པོ་དེ། དེ་དོག་ཟེར་དུས་དེ་ཆུང་ཆུང་རེད་བ། དེ་སྐད་ཤེས་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་ཅིག་སྒོ་འདྲ་བོ་ཅིག་ནང་ལ་ཕར་འགྲོ་དགོས་ཀྱི་ཡོད་ན། རེད་བ། ཨ་ནི་ཁོ་རང་མ་གཏོགས། རེད་བ། ཨ་ནི་ཅིག་མི་གཞན་མ་འདྲ་བོ་དེ་མཉམ་དུ་རྩ་ནས་ཤོང་མི་ཐུབ་མཁན་འདྲ་བོ་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད། ཚིག་རང་གི་ཐོག་ནས་བསམ་བློ་བཏང་ན་དེ་འདྲའི་ཆགས་བསྡད་རེད། བྱས་ཙང་དེའི་དོན་དག་དེ་ད་དོན་དག་རྡོག་རྡོག་ང་ཚོ་བོད་ཡིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ག་རེ་ཟེར་རེད། ཕྲག་ཟེར་ཅོ་ར་གི་སྒྲ་ཞིག་འདུག་དེ། ག་རེ་ཟེར་ད། ཅིག་མང་ཉུང་དང་། ཨ་ནི་ང་ཚོ་ཅིག་ཆེ་ཆུང་གི་ཚད་འདྲ་བོ་དེ་རེད། ཕྲག་ཟེར་ཚིག་ཁོ་རང་མང་ཉུང་དང་ཆེ་ཆུང་གི་ཚད་འདྲ་བོ་དེ་རེད། དེ་ཡི་དེ་ག་ལ་དོག་ཟེར་དེ་ཆུང་ཆུང་རེད། ཟེར་དེ་ག་ལ་ད། ཁོ་རང་གི་བསམ་བློ་ནང་ལ་ག་རེ་རེད་ཟེར་ན་ཕྲག་དོག་ཟེར་དེ་ཅི་འོང་དེ་ག་ལ། ཁོ་རང་གི་བསམ་བློ་ནང་ལ། བསམ་བློ་དེ་ཞེ་པོ་ཅིག་གི་བུ་སུ་དོག་པོ། བསམ་བློ་ཆུང་ཆུང་། བློ་སྦུག་དོག་པོ། དེ་འདྲའི་ཅིག་ལ་གོ་དགོས་རེད། གོ་ཡ་དེ་ཕྲག་དོག་ཟེར་གྱི་ཚིག་གཉིས་ཀྱི་དོན་དག་དེ་ཕྲག་ཟེར་ཡ་དེ། ཁོ་གྲངས་ཀྱི་ཆ་ནས་བྱས་པ་ཡིན་ན་ཅིག་གྲངས་ཀ་མང་ཉུང་འདྲ་བོ་དེ་འདྲ་བརྩི་ཡ་ཡོད་རེད། ཡང་ཅིག་ང་ཚོ་དངོས་པོ་གི་རྒྱ་ཆེ་ཆུང་གི་ཚད་འདྲ་བོ་ཅིག་བྱས་པ་ཡིན་ན། རྒྱ་ཆེ་ཆུང་གི་ཚད་འདྲ་བོ་དེ་འདྲ་ལ་ཡང་ང་ཚོ་ཅིག་ཕྲ་ཟེར་འདི་བཙལ་ཡོད། ད་དོ་ཟེར་འདི་ཆུང་ཆུང་དེ་རེད། ད་འདི་དོན་དག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་ཕྲག་དོག་ཟེར་མཁན་དེ་ང་ཚོ་སེམས་ནང་ལ་སླེབས་འོང་དུས་སྐབས་ལ། བློ་དེ་དཔེ་བློ་རྒྱ་བློ་བུ་སུ་ཐུག་པོ་ཞེ་པོ་ཅིག་ཆགས་འགྲོ་ར། དཔེར་ན་ཆ་བཞག་ན་སློབ་སྦྱོང་འདྲ་བོ་ཅིག་ཡིན་ན། ཨ་ནི་དཔེ་ང་རང་ཡག་ཤོས་ཡིན་དགོས། ང་རང་ལས་མཉམ་པ་ཅིག་དང་ང་རང་ལས་གང་མང་ཅིག་སླེབས་སོང་ན། དེ་ཁྱི་བློ་ལ་ཤོང་གི་ཡོད་མ་རེད་ད། དཔལ་འབྱོར་འདྲ་བོ་ཅིག་ཡིན་ན། དཔེར་ན་གཟུགས་དང་ལང་ཚོ་འདྲ་བོ་ཅིག་ན་ང་རང་ཡག་ཤོས་ཡིན་དགོས། ཨ་ནི་ང་རང་དང་འདྲ་བོ་ཅིག་དང་ཡང་ང་ལས་ཡག་ག་ཅིག་སླེབས་སོང་ན་ཡང་ཁོ་དེ་ཁོའི་སེམས་ལ་དེ་ག་སོ་བསྡད་ཐུབ་ཀྱི་ཡོད་མ་རེད། དེ་ཁོ་ཤོང་གི་ཡོད་མ་རེད་སེམས་ནང་ལ། ལོངས་སྤྱོད་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་ང་རང་གི་དཔེ་གོན་ཡག་དང་ཅིག་རྒྱུ་ཅ་ལག་འདྲ་བོ་དེ་ཡག་ཤོས་ཡིན་དགོས། ཡང་དེ་ལས་ལྷག་པ་ཅིག་མཉམ་པ་ཅིག་དང་དེ་ལས་ལྷག་པ་ཅིག་བྱུང་སོང་ན་ཡང་དེ་སེམས་ནང་ལ་ཁོ་ཤོང་གི་ཡོད་མ་རེད། བྱས་ཙང་ང་ཚོ་དཔེར་ན་ཆ་བཞག་ན་སློབ་སྦྱོང་བྱེད་མཁན་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་དགེ་རྒན་གཅིག་གི་སློབ་མ་ནང་ལ་ཡིན་ན་ཡང་ཨ་ནི་ཅིག་སོ་སོ་དང་འདྲ་བའི་དཔེ་སློབ་སྦྱོང་ཡག་པོ་ཡོད་མཁན་ཅིག་སླེབས་སོང་ན། ཡང་མིན་ན་སོ་སོ་ལས་ལྷག་པའི་སློབ་སྦྱོང་ཡོད་མཁན་ཡག་པོ་ཡོད་མཁན་ཅིག་སླེབས་སོང་ན། དེ་ཚོ་ལ་རྗེས་སུ་ཡི་རང་མ་བྱས་ཡ་བྱས་ནས་དཔེ་ཁོ་ལ་ཕྲག་དོག་བྱས་བྱས་ག་སོ་ད། དེ་ཁོའི་སེམས་ནང་ལ་མི་བཟོད་པ་བྱས། སེམས་ནང་ལ་མ་ཤོང་བ་བྱས། དེ་འདྲའི་ཆ་དེ་ལ་དོ་ར་དོ་ར། དེ་ཕྲ་ཟེར་དེ་ངས་ད་གིན་ལབ་ཡིན་པ། ད་གིན་ང་ཚོ་དཔེ་རྒྱག་དུས་ང་ཚོ་གཟུགས་པོ་གི་ཕྲ་བ་ལ་དཔེ་རྒྱག་ཡོད་རེད་མ་གཏོགས་དེ་དག་ཀུན་ཚིག་རང་གི་དོན་དག་དེ་ལ་གྲངས་ཀ་ཡིན་ན་མང་ཉུང་དང་། ཨ་ནི་ག་སོ་རེད། ང་ཚོ་དངོས་པོ་ཆེ་ཆུང་འདྲ་བོ་ཅིག་ཡིན་ན་དེ་གི་ཚད་རྒྱག་སའི་གི་བཟོ་འདྲ་བོ་དེ་ཕྲ་ཟེར་གོ་རེད། དེ་དོ་ཟེར་དུས་ཨ་ནི་དེ་ཆུང་ཆུང་ཅིག་མ་གཏོགས། དེ་དོན་དག་དེ་ད་དེ་ཚིག་དེ་ལ་དེ་རེད། དོན་དག་ལ་ཕར་སྦྱང་འོང་དུས་གང་ཅི་ཅིག་གོ་དགོས་རེད་ཟེར་དུས་ག་ལ་བློ་བུ་སུ་དོག་པོ་ཞེ་པོ་ཅིག་བློ་སྤོབས་དོག་པོ་ཞེ་པོ་ཅིག་རེད་བ། དེ་ད་ག་རེ་ཡིན་ན་ང་རང་དེ་ནང་ཡིན་དགོས། ང་ལས་གཞན་པ་ཅིག་ཡོང་ཆོག་གི་མེད། ཡོང་ཡ་མེད་སོ་སོ་འདྲ་བོ་ཅིག་གིས། ཡོང་ན་དཔེ་སེམས་ལ་མ་བཟོད་པ་འདྲ་བོ་ཅིག་དེ་འདྲའི་ཆགས་འགྲོ་ཡ་དེ་ལ་ཕྲག་དོག་དོ་ཟེར་དུས་ཆུང་ཆུང་སྐད་ཆ་ར་བུ་སུ་དོག་པོ་སྐད་ཆ་ར། བྱས་ཙང་ང་ཚོ་ཕྲག་དོག་ཟེར་མཁན་འདི་གཅིག་སླེབས་ཚར་བའི་རྗེས་ལ་དགེ་བཀྲ་ཤིས་དོན་གྲུབ་ཧ་ཅང་གི་སྐྱོན་ཆེན་པོ་རེད་དེ། མི་གཅིག་ལ་ཕྲག་དོག་གི་བསམ་པ་ཅིག་སྐྱེས་ཚར་སོང་ན་རེད་བ། ཉི་མ་དེ་ནས་བཟུང་སྟེ་ད་ཁོས་ཀྱི་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་ངན། བྱ་བ་ངན་པ་དེ་ཕར་བཞག་ཤོག་བྱ་བ་ཡག་པོ་ཅིག་ཡིན་ན་ཡང་ཁོའི་སེམས་ནང་དེ་ཡག་པོ་ཅིག་མཐོང་ཐུབ་ཀྱི་མ་རེད། ཅིག་ག་སོགས་རེད། ཕར་ཕྱོགས་ཀྱི་མི་གཞན་པའི་གི་ཡག་པ་ཅིག་བྱེད་ཀྱི་ཡོད་ན་ཡང་དེ་ཡང་སྡུག་པའི་ཕྱོགས་ལ་ང་ཚོ་ཅིག་སོ་སོའི་ཐོག་ནས་བསམ་བློ་འཁོར་བ་དེ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཕྲག་དོག་ཟེར་མཁན་དེ་ཞེ་པོ་ཅིག་སྡུག་ཅག་ཡོད་རེད། གལ་སྲིད་ད་མི་དང་མི་ཡི་བར་མཚམས་ལ་ཕྲག་དོག་ཅིག་ཡོད་པ་ཡིན་ན་ད་ཁོ་གཉིས་ཕྲག་དོག་ནི་མེད་པ་མ་ཆགས་ཀྱི་བར་དུ། ལས་དོན་ཡིན་ན་མཉམ་དུ་ཡོང་སྲིད་ཀྱི་མ་རེད་ལ། སློབ་སྦྱོང་ཡིན་ན་ཡག་པོ་ཅིག་མཉམ་དུ་ཡོང་སྲིད་ཀྱི་མ་རེད། ལས་དོན་ཡིན་ན་མཉམ་དུ་ཡོང་སྲིད་ཀྱི་མ་རེད། བྱ་བ་གང་འདྲ་ཅིག་ཡིན་ན་ཡང་མཉམ་དུ་ཚོགས་ཅིག་མཉམ་ལས་ཡག་པོ་ཅིག་ཡོང་ཐུབ་ཡ་ད་མི་སྲིད་པ་རེད། ངས་ད་གིན་ལབ་སོང་། གང་ཟག་གཅིག་ལ་ཕྲག་དོག་ཅིག་སྐྱེས་ཚར་བའི་གཞུག་གུ་ནས་ཁོས་ཀྱིས་བྱ་བ་གང་འདྲ་ཅིག་བྱས་པ་ཡིན་ན་སོ་སོའི་མིག་ནང་ལ་སྣང་བ་མ་འདྲ་བ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་འདི་དཔེ་ཞེ་པོ་ཅིག་སྡུག་ཅག་ཆགས་བསྡད་ཡོད་རེད། བྱས་ཙང་ངས་ང་ཚོ་ག་སོགས་རེད། བསམ་ཚུལ་བྱ་གཞུང་གི་མཛོད་ལ། ང་ཚོ་ག་སོགས་རེད། དེ་རྣམ་པ་ཚོ་ཕར་ཚུར་བགྲོ་གླེང་བྱེད་ཡ་དང་ཨ་ནི་ཡང་དེ་ཚོ་ངས་ཀ་ལ་ཀ་ཀ་རེ་དེ་དུས་ཚོད་ཡོད་དུས་ཀ་ལ་མཛོད་ཉན་གི་ཡོད། དེ་ཉན་དགོས་ཡོད་རེད། ག་རེ་ཟེར་ན་སློབ་མ་དེ་ཚོ་གནས་ཚུལ་ག་རེ་འདུག་ངས་ཤེས་དགོས་ར། ང་དགེ་རྒན་ཡིན་ཙང་། དེ་ནང་ལ་རྣམ་པ་ཚོ་ག་དུས་ཡིན་ན་ཡང་ཚིག་གཅིག་བེད་སྤྱོད་བཏང་གི་འདུག་དེ་དཔེ་ཡག་པོ་མཐོང་གི་འདུག་ངས། 随喜师兄། དེ་ཚིག་དེ་ཞེ་པོ་ཅིག་བེད་སྤྱོད་བཏང་གི་འདུག་ཚང་མས་བེད་སྤྱོད་བཏང་གི་འདུག་དཔེ་མི་སྲིད་ཡག་པོ་རེད། ཚིག་དེ་དཔེ་སྙིང་རྗེ་པོ་འདུག་རེད་བ། ཚིག་དེ་དཔེ་སྙིང་རྗེ་པོ་འདུག་ང་ཚོ་བོད་སྐད་ནང་ལ་བྱས་ན་དེ་འདྲའི་ཕར་ཚིག་དེ་འདྲའི་གི་ཚིག་བེད་སྤྱོད་བཏང་ཡག་གི་དེ་གོམས་གཤིས་དེ་ཡོད་མ་རེད། ཞེ་དྲག་ཡོད་མ་རེད། ཚིག་དེ་འདྲའི་བེད་སྤྱོད་དེ་འདྲའི་ཤུགས་ཆེན་པོ་བཏང་གི་མ་རེད། དེ་འདྲའི་ཡིན་དུས་ཙང་ནས་རྣམ་པ་ཚོ་དེ་བེད་སྤྱོད་བཏང་འདུག་དཔེ་མི་སྲིད་ཡག་པོ་རེད། ཡིན་ནའི་ད་ངས་འདི་ཞུ་ཡ་གཅིག་ལ། ཁ་ནས་ཚིག་བེད་སྤྱོད་བཏང་ཙམ་མ་ཡིན་པ་སེམས་ཀྱི་ནང་ནས་ཡང་དེ་ད་ག་རང་ཡི་རང་བྱེད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། མཐའ་མ་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཕྲག་དོག་དང་འབྲེལ་བ་ཡོད་པའི་སྐད་ཆ་གཞན་པ་དེ་གི་དེ་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཞུ་ཆོག་ཅིག་ཡ་ཨ་ནི་དགེ་བཀྲ་ཤིས་དོན་གྲུབ་སྐུ་ཉིད་བཀའ་དྲིན་ཆེ། སློབ་མ་ཚང་མ་དེ་ནས་ཟུང་འཇུག་གནང་དགོས། ཅིའི་ཕྱིར་དེ་རིང་གི་ང་ཚོ་ད་ག་སོ་འཆད་ཁྲིད་བྱེད་ཡ་གི་དེ་སེམས་བྱུང་གསུམ་པོ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན། དེ་ཕ་གིའི་དཔེ་ཆ་ནང་ཡོད་པ་ཙམ་མ་ཡིན་པ། དེ་ངོ་བོ་ཤེས་པ་ཙམ་མ་ཡིན་པ་དེ་ང་ཚོ་སོ་སོ་གི་ཨ་ནི་ཅིག་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་གང་ཐུབ་བཏང་ཐུབ་པ་ཞིག་གནང་རོགས་བྱེད། དེ་ངས་མཐའ་མའི་རེ་སྐུལ་ཆུང་ཆུང་དེ།